སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། ང་དང་ང་ལ་མེད། མི་དང་མི་མ་ཡིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་ཐོས་པའི་རྒྱུར་གྱུར་པ་བདག་ཞིག་ཅིག། དམ་པའི་ཆོས་ཉན་ཅིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། ཡང་ཇི་སྐད་དུ། འཕགས་ཡུལ་གྱི་སློབ་དཔོན་ཆེན་པོ་དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར་གསུངས་ནས། ད་དུས་གང་གི་ཚེ་རང་ཅག་རྣམས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྡོ་རྗེའི་ལུས་རྟེན་རྣམ་པར་དག་པ་ཞིག་ཐོབ། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གཞན་དབང་དུ་མ་སོང་བ་བྱས་ནས། ཆོས་སྒྲུབ་པ་ལ་མཐུན་རྐྱེན་ཐམས་ཅད་ཚང་བའི་རང་དབང་ཡོད་པ་བྱས། རང་དབང་དུ་འགྱུར་བ་ཙམ་དུ་མ་ཟད་པའི་རང་འབྱོར་ལྔ་དང་གཞན་འབྱོར་ལྔ་ལ་སོགས་པ་མཐུན་རྐྱེན་ཐམས་ཅད་གནས་པའི་སྐབས་འདི་ལ། གལ་ཏེ་དེ་བདག་འཛིན་པར་མི་བྱེད་ན་གསུངས། གལ་སྲིད་དེ་འདྲའི་གི་གནས་སྐབས་ལ་ཡང་རང་གིས་རང་ཉིད་མ་ལྷོད་པ་བྱས་ནས། རང་གིས་རང་ཉིད་འཛིན་པ་རབ་ཅིག་མ་བྱས་པ་ཡིན་ན། རྗེས་སུ་འཛིན་པ་རབ་ཅིག་མ་བྱས་པ་ཡིན་ན། དུས་ཕྱིས་སུ་ངན་སོང་གི་གནས་སུ་ལྟུང་ནས། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གཡང་ས་ལྟ་བུ་དེ་ནང་ལ་ལྷུང་ནས། སྡུག་བསྔལ་གྱི་གཞན་དབང་འཇུག་པའི་སྐབས་ལ་ཡང་ཨ་ནི་དེའི་རྗེས་སུ་སྡུག་བསྔལ་དེ་ལས་ལྷུང་མཁན་སུ་ཡོད་རེད། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། འོ་གསུངས་པ་ནང་བཞིན། ད་ལྟ་ང་ཚོའི་སྐལ་བ་བཟང་པོའི་དུས་ཚོད་འདི་འདྲ་ཅིག་ལ་ཡང་། གང་ལྟར་རང་དྲིན་རང་ལ་མ་བྱུང་བ་ཅིག་དང་། རང་གིས་རང་མ་ཕུང་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ད་དེ་ག་འདྲས་བྱེད་དགོས་རེད་ཟེར་ན། རྒྱལ་བའི་གསུང་རབ་ལ་ཐོས་བསམ་བྱས་ནས། སངས་རྒྱས་ཀྱི་ཆོས་ཀྱི་ཚུལ་བྱས་ཏེ་ཤེས་པ་བྱེད། ཤེས་པའི་རྗེས་སུ་ཤེས་པ་ཙམ་དུ་མ་བཞག་པ་བྱས་ནས། ལག་ལེན་ནས་བསྟར། ཉམས་སུ་ལེན། དེ་ལ་བརྟེན་ནས་ས་ལམ་གྱི་རྟོགས་པ་རིམ་གྱིས་བསྡུས་ནས། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུས་བརྒྱན་པའི་ཐམས་ཅད་མཁྱེན་པའི་གོ་འཕང་། སྐུ་བཞིའི་བདག་ཉིད་སངས་རྒྱས་གོ་འཕང་སྒྲུབ་ཡག་གི་ཐབས་ཅིག་ངེས་པར་དུ་བྱེད་དགོས། དེ་བྱེད་པ་ལ་ཡང་ཐོག་མར་ཐོས་པ་བསགས་དགོས། ཐོས་པ་དེ་ཡང་གང་བྱུང་གིས་མི་ཆོག་པ། གཞུང་ཡོངས་སུ་རྫོགས་པ་ལ་ཡང་། སངས་རྒྱས་གསུངས་པའི་མདོ་སྔགས་ཆོས་ཡོངས་སུ་རྫོགས་པ་ལ་ཡང་། གནད་དུ་འདྲིལ་བའི་བརྗོད་བྱ་མ་ཚང་བ་མེད་པའི་གཞུང་ཅིག་ལ་ཐོས་བསམ་བྱེད་དགོས། འོ་དེ་འདྲ་ཡིན་ཙང་། ད་ཐོས་བསམ་བྱེད་པའི་གཞུང་དེ་བྱང་ཆུབ་ལམ་གྱི་རིམ་པ་ལས་ལྷག་པ་ཅིག་ད་མེད་པ་དེ་དངོས་མཐོང་སུ་གྲུབ་ཐུབ་སུ་ཡིན་པ་རེད། དེ་འདྲ་ཡིན་ཙང་། མདོར་བསྡུ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་གསན་དགོས་པ་ཅིག་འདུག་ཟིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐུན་མོང་གི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་རྣམ་པ་ཐམས་ཅད་སར་ཁྲིད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་བརྒྱན་པའི་ཆོས་བྱང་ཆུབ་ལམ་གྱི་རིམ་པ། ད་བཤད་ཁྲིད་མདོར་བསྡུས་འཛིན་པ་སྐབས་སུ་བབ་པ་ཡིན་པས། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དང་། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ངེས་ཤེས་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཞེས་བཞི་ཡོད་པའི་ནང་ནས། ས་བཅད་དང་པོ་གསུམ་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་སྐབས་དེ་ལ་ཡིན། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་རྩ་བའི་ས་བཅད་གཉིས་སུ་ཕྱེ་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། རྟེན་གནས་ལུགས་ཇི་ལྟར་སྦྱང་བའི་རིམ་པ་ཟེར་ནས། འོ་འདུག་སེ་གཉིས་པའི་ནང་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་མདོར་བསྡུས་ཤིག་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ། རྟེན་གནས་ལུགས་ཇི་ལྟར་སྦྱང་བའི་རིམ་པ་དེ་སྐབས་སུ་བྱས་འདུག་ཟིན་པ་ཡིན། ད་སྤྱིར་བཏང་ཁ་སང་གསུངས་ཟིན་པའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ། དངོས་གནས་བྱས་ན་ད་ཏོག་ཙམ་རྒྱས་པོ་རུ་བྱས་ནས་བཤད་དགོས་ཡ་སུ་ར་ཅིག་རེད། གང་ཡིན་ཟེར་ན་དེ་ད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲས་ཅིག་ལ་བློ་སྦྱངས་པ་ཡིན་ན་ཡང་། མེད་དུ་མི་རུང་བའི་སྔོན་འགྲོ་གཞི་རྩ་ལྟ་བུ་ཅིག་ཡིན་ཙང་། དེའི་ཐོག་ནས་ཚད་ལྡན་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ལམ་རྗེས་མ་བྱས་ཏེ་ ཡོང་ཡག་གི་རེ་བ་མེད་པ་ཅིག་རེད། དེ་འདྲ་ཡིན་ཙང་ལམ་གྱི་རྩ་བ་ཟེར་ནས་གསུངས་པ་དེ། གོ་དོན་དེ་རྟོགས་པ་བྱས་ནས། ད་ཐོས་བསམ་སློབ་གཉེར་བྱས་པ་ཡིན་ནའི་འདྲ་འདུག་སྒོམ་སྒྲུབ་ཉམས་ལེན་བྱས་པ་ཡིན་ནའི་འདྲ་འདུག་ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ནའི་འདྲ་འདུག་ག་འདྲ་བྱས་པ་ཡིན་ན་ཡང་། གང་ལྟར་རྣམ་དཀར་ཆོས་ཕྱོགས་བྱ་བ་བྱེད་དགོས་ཕྱིན་ཆད་ལ་ཡང་། དེ་ཐོག་མ་དེ་བཤེས་གཉེན་བསྟེན་པའི་ཚུལ་དེ་ཚད་ལྡན་པ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་ཚད་ལྡན་པ་ཡོང་སྟངས་དེ་ག་འདྲ་རེད་ཟེར་ན། རང་དགེ་བའི་བཤེས་གཉེན་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་སུ་དང་སུ་འདྲ་ཅིག་ཡིན་ན་ཡང་། སངས་རྒྱས་དངོས་ཡིན་པ་ལ་འདུ་ཤེས་ཐུབ་པ་ཅིག་སངས་རྒྱས་དངོས་ཡིན་པའི་འདུ་ཤེས་བཞག་ཐུབ་པ་ཅིག་ད་འདུ་ཤེས་བཞག་ཟེར་དུས་སྐབས་ལ་ཡིན་བསམ་ནས་དྲན་པའི་བཟོ་འདྲ་ཅིག་རེད་བ། བྱས་ཙང་། སྐབས་འདི་ལ་ཡང་རྒྱུད་ལ་ཅིག་ཁ་ཤོས་ཀྱི་ལམ་གྱི་རིམ་པ་དེ། རྩ་བ་དད་པ་སྦྱངས་པའི་སྐབས་ཀྱི་བླ་མ་སངས་རྒྱས་སུ་མཐོང་བ་དེ་རེད། ད་བླ་མ་སངས་རྒྱས་མཐོང་བ་དེ། དེ་རིང་སང་ཉིན་གཞུང་ཁ་ཤས་ཀྱི་ནང་དང་། ལྷག་པར་དུ་ཉམས་སུ་ལེན་མང་ཆེ་བ་ཅིག་གིས་ནོར་ས་གཙོ་བོ་རབ་ཅིག་ག་པར་ནོར་གྱི་ཡོད་རེད་བྱས་ན། བླ་མ་སངས་རྒྱས་ཡིན་ཀྱང་རུང་མིན་ཀྱང་རུང་། དེ་ཁྱད་པར་གང་ཡང་མི་འདུག་རང་གི་ངོས་ནས་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་ཀྱི་རེད་བསམ། དེ་གིས་བཤེས་གཉེན་བསྟེན་ཚུལ་གོ་ཆོད་པ་བྱས་ནས་རྩ་བ་དད་པ་སྦྱངས་པའི་གོ་ཆོད་པ་དེ་ཕན་ངེས་མང་པོ་ཡོད་རེད། ད་དེ་ཡི་བློ་ཡི་ཕུགས་དེ་ལ་ཡ། བླ་མ་སངས་རྒྱས་ཡིན་པ་ངེས་པའི་ངེས་ཤེས་མ་རྙེད་པའི་རྟགས་རེད། གང་ལ་འདུ་ཤེས་བཞག་ཡུལ་གྱི་བླ་མ་དེ་སངས་རྒྱས་ཡིན་ཀྱང་རུང་མེད་ཀྱང་རུང་དེ་ངས་ཞིབ་འཇུག་བྱེད་དགོས་ཡ་གང་ཡང་མི་འདུག་ད་ང་རང་ངོས་ནས་སངས་རྒྱས་རང་གི་འདུ་ཤེས་བཞག་གི་ཡོད་བསམ་འདུག་བྱས་ནས་བློ་བཅོས་པ་དེ་བཤེས་གཉེན་བསྟེན་ཚུལ་གྱི་མྱོང་བ་མཐར་ཐུག་པ་དེ་རེག་གི་ཡོད་མ་རེད། ཡིན་ཀྱང་རུང་མིན་ཀྱང་རུང་ཟེར་དུས་སྐབས་ལ་བླ་མ་སངས་རྒྱས་མ་ཡིན་པའི་གོ་སྐབས་གཅིག་ལྷག་བསྡད་ཡོད་རེད་བ། བྱས་ཙང་ང་རའི་ངོས་ནས་དད་པ་སྦྱང་གི་ཡོད་མ་གཏོགས་བླ་མའི་ངོས་ནས་སངས་རྒྱས་ཡིན་དང་མིན་དེ་ཁྱད་པར་གང་ཡང་མི་འདུག་བསམ་དྲན་པ་དེ་ཡིས་རྩ་བ་དད་པ་སྦྱངས་པའི་ཚུལ་དེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁ་སང་ཞུས་པ་ནང་བཞིན། བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་ལ་སོགས་པའི་ལུང་གི་སྒོ་ནས་སྒྲུབ་ཡ་དང་། བླ་མ་སངས་རྒྱས་ཐམས་ཅད་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་དང་། དེང་གི་དུས་སུ་ཡང་སངས་རྒྱས་བྱང་ཆུབ་ཀྱི་སེམས་དོན་མཛད་པ། དེའི་སྒོ་ནས་རིགས་པས་སྒྲུབ་ཡ་དང་། དེ་ནི་ད་ག་ནང་བཞིན། རྩོད་པ་སྤོང་བ་ལྟ་བུ་ལ་ཡང་རང་གི་སྣང་བ་ལ་ངེས་པ་མེད་པ། རང་གི་བློའི་ངོས་ནས་བླ་མ་ལ་སྐྱོན་མང་པོ་ཅིག་མཐོང་གི་ཡོད་རེད་དེ། དེ་སྐྱོན་མཐོང་བ་ནང་བཞིན་བླ་མ་ལ་ཡོད་དགོས་པའི་ངེས་པ་མེད་པ། འོ་དེ་བྱས་བསམ་བློ་བཏང་ནས། བླ་མ་སངས་རྒྱས་ཡིན་པ་ལ་ཡིན་པར་ངེས་ཤེས་རྙེད་པ་ཅིག་དགོས་པ་རེད། ཐེག་པ་ཐུན་མོང་བའི་སྐབས་སུ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འདུལ་བའི་ནང་ལ་མཁན་པོ་དང་སློབ་དཔོན་དེ་བཅས་ལ་ཡང་སངས་རྒྱས་དང་མཚུངས་པར་ལྟ་བ་མ་གཏོགས་སངས་རྒྱས་ཡིན་པའི་འདུ་ཤེས་བཞག་དགོས་གལ་གསུང་དགོས་པ་མ་རེད། ཕྱག་བྱ་བའི་ཡུལ་དང་མཆོད་པ་འབུལ་བའི་ཡུལ་སངས་རྒྱས་དང་མཚུངས་པ། མ་གུས་པ་དང་གནོད་པ་བྱས་པ་ཡིན་ནའི་སངས་རྒྱས་ལ་གནོད་པ་དང་མཚུངས་པ། ཉེ་བའི་མཚམས་མེད་ལ་སོགས་ཡོང་གི་རེད་བསམ་པའི་ཨང་དེ་འདྲའི་སྒོ་ནས་བསམ་ཚུལ་ཅིག་རེད། ད་ཕ་རོལ་ཕྱིན་པའི་ཐེག་པ་དང་། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ། བླ་མ་སངས་རྒྱས་རང་ཡིན་པ་དེ་འདུ་ཤེས་བཞག་དགོས་པ་རེད། བླ་མ་སངས་རྒྱས་ཡིན་ཀྱང་རུང་མ་ཡིན་ཀྱང་རུང་འདུ་ཤེས་བཞག་གི་ཡིན་བསམ་པ་ཡིན་ན། གལ་སྲིད་བླ་མ་སངས་རྒྱས་མ་ཡིན་པ་ཡིན་ན། མ་ཡིན་པ་ལ་ཡིན་པ་འདུ་ཤེས་བཞག་པ་དེ་བློ་དོན་མཐུན་ཆགས་ཀྱི་མ་རེད་བ། བློ་དོན་མ་མཐུན་ཅིག་བསྒོམས་ནས་ཨ་ནི་འབྲས་བུ་ཆེན་པོ་ཅིག་འགྲུབ་ཡ། ལམ་གྱི་རིམ་པ་མང་པོ་ཅིག་འགྲུབ་ཡ་གི་རེ་བ་ཡོད་མ་རེད་བ། བྱས་སངས་རྒྱས་ཡིན་པ་ལ་ཡིན་པར་བལྟ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཤེས་དགོས་པ་རེད། ད་ནམ་ཞིག་མྱོང་བ་ཅིག་ཐོན་པའི་སྐབས་ལ་ཡ། སངས་རྒྱས་ཡིན་པ་དང་མ་ཡིན་པ་ཟེར་ཡ་དེ་དབྱེ་བ་ཕྱེ་ཡ། སོ་སྐྱེ་བོ་ཐ་མལ་པའི་དབྱེ་བ་ཕྱེ་ཡ་ཁག་པོ་རེད། དཔེར་ན་ད་ལྟ་ང་ཚོས་སངས་རྒྱས་ཀྱི་སྐུ་ར་བ་ཅིག་དང་ཞལ་ཐང་ར་བ་ཅིག་མཇལ་བའི་སྐབས་ལ་ཡ། འདི་འདྲ་པོ་རེད། ཟངས་ཀྱིས་བཟོས་པ་རེད། ལྕགས་ཀྱིས་བཟོས་པ་རེད། ས་ཀྱིས་བཟོས་པ་རེད། འདི་རི་མོ་རེད། རས་སྒང་ནས་བྲིས་པ་རེད་བསམ་པ་རེད་ཅིག་མ་གཏོགས་འདི་སངས་རྒྱས་དངོས་ཡིན་སྙམ་པའི་འདུ་ཤེས་གལ་ཆེ་གི་མི་འདུག་བ། གལ་སྲིད་འདི་སངས་རྒྱས་དངོས་ཡིན་དྲན་པ་ཡིན་ན་ཡང་དད་པ་སྒོམ་པ་ཙམ་གྱིས་མ་གཏོགས་དེ་དངོས་གནས་དྲང་གནས་སངས་རྒྱས་ལ་ཡང་མཇལ་ཡག་གི་ནུས་པ་དེ་ང་ཚོར་ཡོད་པ་མ་རེད་བ། ཆོས་ཉིད་ཏིང་ངེ་འཛིན་ཐོབ་ནས་ཐོབ་པའི་སྐབས་ལ་ཡ། སྐུ་དང་རི་མོ་ལ་སོགས་པ་ཐམས་ཅད་ཅོག་འདྲ་དངོས་ངོ་བོ་ལ་ཡར་མཇལ་ཡག་གི་ནུས་པ་ཡོད་རེད། བྱས་ཙང་དེ་དུས་དངོས་སུ་མཇལ་བ་དེ་དོན་ལ་ཡོད་པ་ཅིག་མཇལ་གྱི་ཡོད་རེད་མ་གཏོགས་དོན་ལ་མེད་པ་ཅིག་མཇལ་གྱི་ཡོད་མ་རེད་པ། བྱས་ཙང་ཆོས་ཀྱི་ཏིང་ངེ་འཛིན་ཐོབ་པའི་གང་ཟག་གི་མཇལ་ཚུལ་དང་སོ་སྐྱེ་ཐ་མལ་པའི་མཇལ་ཚུལ་མི་འདྲ་བ་ཡོང་ཡ་དེ་གནད་འགག་ཅིག་ཤེས་དགོས་པ་རེད། དེ་ནས་ཁ་ཤས་ཀྱིས་འདི་རེད་བསམ་བློ་བཏང་དགོས་པ་རེད། ང་ལ་ཡང་སློབ་མ་ཡོད་བསམ། ང་ཡང་བླ་མ་ཡིན། ངའི་སློབ་མ་དེ་ཚོས་དེ་ང་ལ་སངས་རྒྱས་བཏགས་དགོས་རེད། ང་སངས་རྒྱས་མིན། བྱས་ཙང་བླ་མ་ཡིན་ན་སངས་རྒྱས་ཡིན་པས་ཁྱབ་པ་མི་འདུག་བ་བསམ་པའི་བསམ་ཚུལ་དེ། སྐྱབས་རྗེ་འཆང་བཀའ་བཀྱོན་གནང་གི་ཡོད། དེ་འདྲའི་རིགས་པ་བཏང་ཡ་དེ་ཤེས་རབ་འཆལ་བའི་རིགས་པ་རེད། མཚན་ཉིད་པ་རིགས་འདྲའི་འཕོངས་ཟེར་ཡ་ཅིག་ཡོད་རེད། འཕོངས་སྟངས་དེ་འདྲས་སུ་འཕོངས་དགོས་རེད། བྱས་ནས་བཀའ་བཀྱོན་གནང་གི་ཡོད། བྱས་དེ་འདྲས་ཀྱི་རིགས་པའི་ལམ་ནས་བརྟག་དཔྱད་བྱེད་དགོས་ཡ་ཡོད་མ་རེད། བརྟག་དཔྱད་མི་འོས་པ་རེད། གང་ལྟར་བཤེས་གཉེན་བསྟེན་ཚུལ་གྱི་མྱོང་བ་ཐོན་ནས་བླ་མ་སངས་རྒྱས་དངོས་སུ་མཐོང་བའི་དུས་ཅིག་སླེབས་པའི་སྐབས་ལ་ཡ། དེ་མཐོང་ཚུལ་དེ་ལུང་དང་རིགས་པ་གང་དང་ཡང་འགལ་བ་མེད་པའི་མཐོང་ཚུལ་དམིགས་བསལ་བ་ཅིག་ཡོད་པ་དེ་རང་གི་མྱོང་བས་གྲུབ་ཐུབ་ཡ་ཅིག་རེད། དེ་ཡིན་ཙང་། སངས་རྒྱས་མིན་པའི་བླ་མ་ཡོད་པ་དེ་ང་རང་ཆོས་ཅན་ལ་བཙུགས་ཡིན་བསམ་པ་ར་བ་དེ་འདྲའི་གི་རིགས་པ་བཏང་ཡ་དང་། བླ་མ་སངས་རྒྱས་ཡིན་ནའི་འདྲ་མིན་ནའི་འདྲ། ང་རའི་ངོས་ནས་སངས་རྒྱས་བསྟེན་ན་འགྲིག་གི་ཡོད་བསམ་པའི་བསམ་ཚུལ་དེ། བཤེས་གཉེན་བསྟེན་ཚུལ་གྱི་གཏིང་ཕུག་པའི་ངེས་པ་མ་རྙེད་པའི་རྟགས་རབ་ཅིག་རེད། དེ་འདྲ་ཡིན་ཙང་། དཔེར་ན། ང་ཚོས་བསྐྱེད་རིམ་ལ་བསླབ་པའི་སྐབས་ལ་ཡ། བདག་བསྐྱེད་ཀྱི་སྐབས་ལ། རང་ཉིད་ལྷ་དང་དེའི་ང་རྒྱལ་བཟུང་དགོས་པ་རེད་པ། ང་རྒྱལ་བཟུང་ཡ་དེ། ད་ལྟའི་ང་ཚོའི་འཆིང་བ་ཀུན་ལྡན་གྱི་ང་ཙམ་འདིའི་སྟེང་དུ་ང་རྒྱལ་བཟུང་བ་ཡིན་ན། དོན་མི་མཐུན་གྱི་བློ་ཆགས་ཀྱི་རེད་མ་གཏོགས་དོན་མཐུན་གྱི་བློ་ཆགས་ཀྱི་མ་རེད་པ། ང་རྒྱལ་བཟུང་སྟངས་དེ་གང་གི་སྟེང་དུ་ལྷར་བསྐྱེད་པ་དང་བསྟིམ་པའི་ལྷ་དེའི་གཞི་རྩ་རབ་དེ། གསལ་རིག་གི་ཆ་དང་། ཤིན་ཏུ་ཕྲ་བའི་སེམས་གསལ་རིག་གི་ཆ་དང་། སྟོང་པ་ཉིད་ཀྱི་དོན་ངེས་པའི་ངེས་ཤེས་ཀྱི་འཛིན་སྟངས་ལ་ཡང་ལྷ་ཡི་ངོ་བོ་ལ་བཞེངས་བྱས་ནས་དེ་ལ་ཡང་ང་རྒྱལ་བཞག་དགོས་རེད་པ། ད་དེ་ངས་ད་ལྟ་བཤེས་གཉེན་བསྟེན་ཚུལ་ཚོགས་འཇུག་སྐད་རྒྱག་གི་མེད་དེ། གང་ལྟར་དེ་ང་རྒྱལ་དེ་ཡང་བློ་དོན་མཐུན་ཅིག་རེད་ཀྱི་འདུག་ཨང་། ད་ག་ནང་བཞིན་བླ་མ་སངས་རྒྱས་མཐོང་བའི་བློ་དེ་ཡང་བློ་དོན་མཐུན་པ་ཅིག་ངེས་པར་དུ་ཡོང་ཡ་ཡིན་པ་དེ། ངེས་པ་རྙེད་པར་བྱས་ནས་བློ་སྦྱོང་ཚུལ་དེའི་ཕྱོགས་ལ་འགྲོ་དགོས་ཡ་རེད་མ་གཏོགས། ད་སངས་རྒྱས་ཡིན་མིན་ལ་མ་ལྟོས་པའི་ང་རའི་ངོས་ནས་སངས་རྒྱས་དང་འདྲ་བའི་འདུ་ཤེས་བཞག་གི་ཡིན་བསམ་འདུག་སེ་བློ་སྦྱང་གི་བསྡད་པ་ཡིན་ན། བླ་མ་སངས་རྒྱས་སུ་མཐོང་བའི་ངེས་པ་རྙེད་པའི་བློ་དེ་སྐྱེ་ཡོད་མ་རེད། དེ་མ་སྐྱེས་པ་ཡིན་ན་རྩ་བ་དད་པ་འཇམ་པའི་རྒྱུད་ཆ་ཚང་ཅིག་སྨིན་ནས་ཉམས་རྟོགས་ཐོན་ཡོད་མ་རེད། དེ་ཡིན་ཙང་དེ་ཐོག་ལ་འབད་དགོས་པ་དེ་གལ་ཆེན་པོ་རེད། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་འགྲིག་པ་ཡིན་ན། ད་དེའི་རྗེས་ལ་གཞི་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་འགོ་དེ་ཚུགས་པ་རེད། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ། དང་པོ་ས་བཅད་གཉིས་བྱས་ནས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། སྙིང་པོ་ལེགས་པར་ལེན་པའི་ཚུལ་གཉིས་བྱས་པ་འདུག་སེ་འགྲོ་དགོས་ཡིན་པ་རེད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དེ། ད་སྐྱེས་བུ་གསུམ་གྱི་ནང་ནས་གང་ཡང་རུང་བ་ཅིག་གི་ནང་ལ་འཇུག་ཡག་གི་བསམ་གཏན་རེག་ཡོད་རེད་པ། ད་ད་ལྟ་འདི་ཀུན་གྱི་ཐུན་མོང་ལ་ཡ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་རྗེས་ལ་ཡ། བསྟེན་ནས་བློ་སྦྱང་རིམ་པ་དེ་ལ་ཡ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་མེད་པ་ཡིན་ན། སྐྱེས་བུ་གསུམ་ཀའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་བྱ་བ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཐོག་མ་དེ་བཤེས་གཉེན་བསྟེན་ཚུལ་མཚུངས་པ་བྱས་ནས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ། སྐྱེས་བུ་གསུམ་ཀའི་སྔོན་འགྲོ་ར་བ་ཅིག་ལ་ཡ་གསུངས་པ་རེད། དལ་བའི་རྟེན་དང་སྙིང་པོ་ལེན་འདོད་ཀྱི་བློ་ཅིག་མེད་པ་ཡིན་ན། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་ཡང་སྐྱེ་གི་མ་རེད། ཐར་པ་དོན་གཉེར་གྱི་བློ་ཡང་སྐྱེ་གི་མ་རེད། ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་ཡང་སྐྱེ་གི་མ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱང་བའི་རིམ་པ་དེ་ག་འདྲ་རེད་ཟེར་ན། རང་རང་གི་མངོན་འདོད་དང་མཐུན་པའི་ལམ་གཅིག་ལ་ཞུགས་ཡ་དེ་ལམ་གྱི་རིམ་པར་བློ་སྦྱང་བའི་ཚུལ་དེ་རེད། ད་མངོན་འདོད་དེ་ཕྱི་མ་དོན་གཉེར་གྱི་མངོན་འདོད། ཐར་པ་དོན་གཉེར་གྱི་མངོན་འདོད། ཐམས་ཅད་མཁྱེན་པ་དོན་གཉེར་གྱི་མངོན་འདོད་མི་འདྲ་བ་གསུམ་ཡོང་སྲིད་པ་རེད། དེ་འདྲ་བའི་མངོན་འདོད་མི་འདྲ་བ་གསུམ་པོ་གང་ཡང་རུང་བ་ཅིག་ཡོང་ཡ་དེ། ད་ལྟ་ང་རང་ཚོ་ཐོབ་པའི་དལ་བའི་རྟེན་ལ་ཡ་སྙིང་པོ་ལེན་པའི་ཚུལ་ཅིག་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་། བཤེས་གཉེན་བསྟེན་པའི་དམིགས་རྣམ་གྱི་རྗེས་ལ་ཡ་ཐོག་མར་ལམ་ཉམས་སུ་བླང་དགོས་ཡ་དེ། དལ་བའི་རྟེན་ལ་སྙིང་པོ་ལེན་པར་འདོད་པའི་བློ་ཅིག་རེད། དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བློ་དེ། ཕྱི་མ་དོན་གཉེར་གྱི་བློ་དང་། ཐར་པ་དོན་གཉེར་གྱི་བློ་དང་བྱང་ཆུབ་དོན་གཉེར་གྱི་བློ་གསུམ་ཆ་ལོག་གི་གཞི་རྩ་ར་བ་དེ་རེད། དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བློ་ཅིག་མེད་པ་ཡིན་ན། ཨ་ནི་གང་ཡང་དོན་གཉེར་བྱེད་ཡག་གི་འབད་རྩོལ་བྱེད་ཀྱི་མ་རེད་བ། འོ་འདུག་སེ་རེད། དེ་ཡིན་ཙང་ཐོག་མ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་བསྐུལ་བ་ཟེར་ཡ་དེ་ས་བཅད་དེ་ཡོང་གི་རེད། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་བསྐུལ་བའི་ཆེད་དུ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དལ་འབྱོར་དེ་དོན་ཆེན་པོ་ཡིན་པ་དང་རྙེད་དཀའ་བ་ཡིན་པ་དེ་བསམ་བློ་བཏང་དགོས་པ་རེད། དལ་འབྱོར་དོན་ཆེན་པོ་ཡིན་པ་དང་རྙེད་དཀའ་བ་ཡིན་པ་དེ་ཤེས་པ་ཡིན་ན། ཨ་ནི་དལ་བའི་རྟེན་བཟང་དེ་ཆུད་ཟོས་མི་བཏང་བ། བེད་སྤྱོད་ཡག་པོ་ཞིག་བཏང་ཡག་གི་འདུན་པ་དེ་སླེབས་ཀྱི་རེད་བ། དེ་ཡིན་ཙང་དེའི་ཆེད་དུ་ད་ཐོག་མ་དགོས་ཡ་དེ་དལ་འབྱོར་ངོས་བཟུང་བ་དང་། དེ་ནས་དེ་རྙེད་དཀའ་བར་བསམ་པ་དང་། འོ་དེ་བྱས་ཏེ། དེ་གཉིས་པོ་དེ་ལ་བརྟེན་ནས་དོན་ཆེ་བ་དང་རྙེད་དཀའ་བ་གཉིས་པོ་དེ་བསམ་པ་ཡིན་ན། ཨ་ནི་དལ་བའི་རྟེན་ལ་ཡ་སྙིང་པོ་ལེན་པའི་བློ་དེ་ངེས་པར་དུ་སྐྱེ་ཐུབ་ཡ་ཅིག་རེད། དེ་འདྲ་ཡིན་ཙང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་བསྐུལ་བའི་ཆེད་དུ། དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ་དེ་སྒོམ་དགོས་དུས་སྐབས་ལ། ཐོག་མར་དལ་འབྱོར་ངོས་བཟུང་བ་དེ་རེད། དལ་འབྱོར་ངོས་བཟུང་བ་ཟེར་ཡ་དེ། ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བཞིན་པའི་མི་ཡི་ལུས་རྟེན་འདི་ལ་ཡ། ཁྱད་ཆོས་དང་ཡོན་ཏན་དང་མཐུན་རྐྱེན་ར་བ་ག་རེ་ག་རེ་ཚང་གི་ཡོད་རེད། དེ་ཡི་ངོས་བཟུང་ཡ་དེ་རེད། དེ་ཧ་མ་གོ་བ་ཡིན་ན་ང་ཚོ་ཧབ་ཏེ་ག་ལ་བལྟས་པའི་སྐབས་ལ། མི་ཡི་ལུས་དེ་ལུས་རྟེན་གཞན་པ་ལས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོའི་ལུས་རྟེན་གཞན་པ་ལས་ཀྱང་ཁྱད་དུ་འཕགས་པའི་དོན་ཆེན་པོ་ཞིག་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ད་དལ་འབྱོར་ངོས་བཟུང་བ་ནས་ག་རེ་ཡོད་ཟེར་ན། དལ་བ་བརྒྱད་གསུང་གི་ཡོད་རེད། དལ་བ་བརྒྱད་ཞེས་པ་དེ། དལ་བའམ་ཁོམ་པ། མི་ཁོམ་པའི་གནས་ལས་གྲོལ་བ་ཡིན་ཙང་ཁོམ་པ། འོ་དེ་གསུང་གི་ཡོད་རེད། དེ་དལ་བ་བརྒྱད་དེ་ག་རེ་རེད་ཟེར་ན། མི་མ་ཡིན་པའི་མི་ཁོམ་པ་བཞི། མིའི་མི་ཁོམ་པ་བཞི། བྱས་ནས་སྤྱིར་བཏང་འགྲོ་བ་རིགས་དྲུག་གི་ནང་ལ། མི་མ་ཡིན་པའི་རིགས་གཞན་པ་དེ་ལ་སྐྱེས་པ་ཡིན་ན་ཆོས་བྱེད་པ་ལ་ཁོམ་པ་མེད་པ་དང་། ད་མི་ལ་སྐྱེས་པ་ཡིན་ན་ཡང་མཐུན་རྐྱེན་བཞི་མ་ཚང་བ་ཡིན་ན་ཆོས་བྱེད་པའི་དལ་བ་མེད་པ་འདུག་ཆགས་འགྲོ་བ་རེད་བ། དེ་འདྲ་ཡིན་ཙང་ཐོག་མ་མི་མ་ཡིན་པའི་མི་ཁོམ་པ་བརྒྱད་པོ་དེ་ག་རེ་རེད་ཟེར་ན། དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་ལྷ་ཚེ་རིང་པོ། ད་ལྷ་ཚེ་རིང་པོ་ཟུར་དུ་འདོད་ལྷ་གི་བྱེ་བྲག་པ་ཞིག་རེད། ཟུར་དུ་བཅད་པ་མ་གཏོགས་སྤྱིར་བཏང་ལྷ་ཕལ་ཆེ་བ་ཡང་མི་དང་བསྡུར་ན་དེ་ཙམ་གྱིས་ཆོས་སྒྲུབ་པའི་མཐུན་རྐྱེན་ཚང་གི་ཡོད་མ་རེད། ལྷག་པར་དུ་སྔགས་ཀྱི་ཐེག་པ་ལ་ཞུགས་མཁན་ཡིན་ན། མངལ་གྱི་ཁམས་དྲུག་ལྡན་གྱི་མིའི་ལུས་རྟེན་དེ་མེད་པ་ཡིན་ན། ལྷ་གི་ལུས་རྟེན་བརྒྱད་བྱས་སྔགས་ལམ་ལ་ཞུགས་ཡག་གི་དེ་ཡོད་མ་རེད། ད་འདོད་པའི་ལྷ་ཁ་ཤས་ལས་མ་ཐུབ་པས། བྱས་ཙང་མི་མ་ཡིན་མི་ཁོམ་པ་བཞི་པོ་དེ་ད་ལྟ་ག་ཚོད་དམྱལ་བ་ལ་སྐྱེས་ཡོད་པ་ཡིན་ན། སྡུག་བསྔལ་གྱི་བཟོད་གླགས་མེད་པའི་དབང་གིས་ ཆོས་བྱེད་ཡ་ཕར་བཞག་ནས་ཆོས་ཀྱི་མིང་ཙམ་ཡང་ཐོས་ཡ་དང་བསམ་བློ་བཏང་ཡ་གོ་བ་མེད་པ་རེད། ཡི་དྭགས་ལ་ཡང་དེ་དང་མཚུངས་པ་རེད། དུད་འགྲོ་ཡང་གླེང་གཞི་གཏི་མུག་པ་ཡིན་ཙང་ཁྱད་མེད་པ་རེད། ལྷ་ཚེ་རིང་པོ་རྣམས་སྐྱེས་པ་ཡིན་ན་འདོད་པའི་ཡོན་ཏན་ལ་གཡེངས་ནས་ཆོས་བྱེད་ཡག་གི་གོ་བ་འཕྲོག་པ་རེད། བསམ་གཏན་དང་གཟུགས་མེད་ཀྱི་ལྷ་ལ་སྐྱེས་པ་ཡིན་ན་ནི། སྐྱེ་བའི་འདུ་ཤེས་དང་ཤི་བའི་འདུ་ཤེས་ཙམ་ཞིག་མ་གཏོགས། དེ་བར་ལ་ར་གིས་ཟེར་བ་ནང་བཞིན་བྱས་ནས་རང་རང་གི་བསམ་གཏན་གྱི་ཏིང་ངེ་འཛིན་ལ་འབྱམས་ནས་ཆོས་བྱེད་ཡག་གོ་བ་མེད་པ་རེད། མི་གསལ་བ་རེ་ཟུང་མ་གཏོགས་པས། དེ་ནས་དམྱལ་བ་ལ་མ་སྐྱེས། ཡི་དྭགས་ལ་མ་སྐྱེས། དུད་འགྲོ་ལ་མ་སྐྱེས། སྐྱེ་བའི་རྒྱུ་རང་གི་རྒྱུད་ལ་མ་ཉམས་པ་ཡོད་བཞིན་དུ་ད་རེས་མ་སྐྱེས་པ་དེ་ཅག་སྐལ་བ་བཟང་པོ་བྱུང་ཤག་བསམ་པའི་མི་མ་ཡིན་པའི་མི་ཁོམ་པ་བཞི་ལས་ཐར་བའི་དགའ་བ་དེ་སྒོམ་དགོས་པ་རེད། དེ་ནས་མི་ལ་སྐྱེས་པ་ཡིན་ན་ཡང་། སངས་རྒྱས་མ་བྱོན་པའི་འཇིག་རྟེན་ནམ། སངས་རྒྱས་བྱོན་པའི་འཇིག་རྟེན་ཡིན་ན་ཡང་བསྟན་པ་མ་དར་བའི་མཐའ་འཁོབ་ཅིག་ལ་སྐྱེས་པ་ཡིན་ན། ཨ་ནི་མི་ལ་སྐྱེས་པ་ཡིན་ན་གོ་མ་ཆོད་པ་རེད། སངས་རྒྱས་ཀྱི་བསྟན་པ་དར་ས་ལ་སྐྱེས་པ་ཡིན་ན་ཡང་། གླེན་ཞིང་ལྐུགས་པ་ཅིག་ལ་སྐྱེས་པ་ཡིན་ན། ཡང་དེ་གོ་མ་ཆོད་པ་རེད། ཆོས་སྒྲུབ་པའི་མཐུན་རྐྱེན་མ་ཚང་བ་རེད། གླེན་ཞིང་ལྐུགས་པ་མ་ཡིན་པ་ཡིན་ན་ཡང་། ལོག་ལྟ་ཅན་ཅིག་ལ་སྐྱེས་པ་ཡིན་ན་དེ་ཡང་མི་འགྲིག་པ་རེད། ལོག་ལྟ་ཅན་ཟེར་ཡ་དེ། ཆོས་མེད་པར་འཛིན་པའི་ལོག་ལྟ་ཅན་དང་། ཡང་ན་སངས་རྒྱས་ཀྱི་ཆོས་དེ་ཆོས་རྣམ་དག་མ་ཡིན་པར་འཛིན་པའི་ལོག་ལྟ་ཅན། འོ་ད་ག་འདྲ་ཡིན་པ་ཡིན་ན་ཡང་། གང་ལྟར་ད་ལྟ་ང་ཚོ་འདི་ཆོས་སྒྲུབ་པའི་སྐབས་ཟེར་ཡ་དེ། སྟོན་པ་བདེ་བར་གཤེགས་པས་གསུངས་པའི་སངས་རྒྱས་ཀྱི་ཆོས་ཀྱི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་། འོ་དེ་ལོག་ལྟ་དེ། ཆོས་མེད་དུ་འཛིན་པའི་ལོག་ལྟ་དང་། ཆོས་མི་དགོས་པར་འཛིན་པའི་ལོག་ལྟ་དང་། སངས་རྒྱས་ཀྱི་ཆོས་ཆོས་རྣམ་དག་མ་ཡིན་པའི་ལོག་ལྟ་ལ་སོགས་པ་ག་འདྲ་ཡོད་པ་ནི་དེ་མི་ཁོམ་པའི་གནས་ཅིག་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། དེ་འདྲ་བའི་མི་ཡི་མི་ཁོམ་པ། སངས་རྒྱས་མ་བྱོན་པའི་ས་གོ། མཐའ་འཁོབ་ཀྱི་ས་གོ། གླེན་ཞིང་གཏི་མུག་པ་ལོག་ལྟ་ཅན། འོ་དེ་བྱས་ཏེ། མི་ཡི་མི་ཁོམ་པ་ཞིག་བྱས་ནས། དེ་བརྒྱད་ཀ་དང་བྲལ་ནས་ཡོད་དུས་སྐབས་ལ་ཡ། དེ་འདྲའི་གི་བར་ཆད་མང་པོ་ཞེ་པོ་ཞིག་ཡོད་པའི་ནང་ནས་བར་ཆད་ཚང་མ་དང་བྲལ་བ་དེ་དངོས་གནས་ཁག་པོ་རེད་པ། དེ་ཡིན་དུས་སྐབས་ལ་ད་ཆོས་སྒྲུབ་པའི་འགལ་རྐྱེན་ཐམས་ཅད་བྲལ་བའི་བདེ་བ་ཐོབ་ཤག་བསམ་པའི་དེ་ངོས་བཟུང་ཡ་དེ་རེད། ད་འབྱོར་པ་བཅུ་ཟེར་ཡ་དེ་རེད། དལ་བརྒྱད་འབྱོར་བཅུ་ཚང་བ་ཟེར། འབྱོར་པ་བཅུ་ཟེར་ཡ་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ནས། འབྱོར་པ་བཅུ་བཤད་པ་རེད། ད་དེ་ལ་རང་ལ་དགོས་པའི་འབྱོར་པ་བཅུ་པོ་དེ་ག་རེ་རེད་ཟེར་ན། དལ་བ་བརྒྱད་དང་འདྲ་པོ་རེ་ཡོད་རེད། མི་ལ་སྐྱེས་པ་དེ་དང་པོ་དེ་རེད། ཡུལ་དབུས་སུ་སྐྱེས་པ་དེ་གཉིས་པ་དེ་རེད། དབང་པོ་ཚང་བ་དེ་གསུམ་པ་དེ་རེད། ལས་ཀྱི་མཐའ་ལ་མཐའ་མ་ལོག་པ་ཟེར་ཡ་དེ་བཞི་པ་དེ་བྱེད། ཆོས་ལ་དད་པ་ཟེར་ཡ་དེ་ལྔ་པ་དེ་བྱེད། དེ་རང་ལ་ཚང་ཡ་གི་ལྔ་པ་དེ་རེད། མིར་སྐྱེས། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། གསུངས་པ་ནང་བཞིན། ད་མི་ཡིན་པ་བཤད་མ་དགོས་པ་བྱེད། ཡུལ་མཐའ་འཁོབ་ཏུ་མ་སྐྱེས་པར་ཡུལ་དབུས་སུ་སྐྱེས་པ། སྤྱིར་བཏང་ཡུལ་དབུས་དང་ཡུལ་མཐའ་འཁོབ་ཟེར་ཡག་གི་ཁྱད་པར་ཕྱེ་སྟངས་དེ་ལ་ཡ། ས་ཚིགས་ཀྱི་དབང་དུ་བྱས་པའི་དབུས་དང་མཐའ་འཁོབ་ཀྱི་ཁྱད་པར་ཕྱེ་ཡག་ཅིག་དང་། ཆོས་སྲིད་ཀྱི་དབང་དུ་བྱས་པའི་དབུས་དང་མཐའ་འཁོབ་ཀྱི་ཁྱད་པར་ཕྱེ་ཡག་ཅིག་ཡོད་རེད། ད་ས་ཚིགས་ཀྱི་དབང་དུ་བྱས་པའི་དབུས་དང་མཐའ་འཁོབ་ཀྱི་ཁྱད་པར་ཕྱེ་ཟེར་ན། གྲོང་ཁྱེར་ཆེ་ཁག་དེ་བྱས་ཏེ་ཡུལ་དབུས་དང་། ད་རི་དང་དེ་བ་ཅིག་ཐག་རིང་པོ་ལ་ཡ་གྲོང་གསེབ་ཆུང་ཆུང་དེ་བྱས་ཏེ་མཐའ་འཁོབ་བྱས་ཏེ་ས་ཚིགས་ཀྱི་དབང་དུ་བྱས་ན། འདུག་སེ་ཅིག་ཡོད་རེད། དེ་ཡིན་ནའི་སྐབས་འདི་ལ་ཡ་ཡུལ་དབུས་ཟེར་ཡ་གི་ག་རེ་རེད་ཟེར་ན། འཁོར་རྣམ་བཞི་རྒྱུ་བའི་ཡུལ། འཁོར་རྣམ་པ་བཞི་ཟེར་ཡ་དེ། དགེ་སློང་ཕ་མ་གཉིས་དང་དགེ་བསྙེན་ཕ་མ་གཉིས། དེ་སངས་རྒྱས་ཀྱི་བསྟན་པ་རང་གི་དབང་བྱས་ནས་གསུངས་པ་རེད། འཁོར་རྣམ་བཞི་བྱེད་པ་དེ། དགེ་སློང་གི་དགེ་འདུན་དང་། དགེ་སློང་མའི་དགེ་འདུན། དགེ་བསྙེན་དང་དགེ་བསྙེན་མའི་ཚོགས་པ། ཨང་དེ་འདྲ་ཡོད་ས་དེ་ཡུལ་དབུས་བརྩི་དགོས་རེད། ད་ད་ལྟའི་གནས་སྐབས་ལ། དགེ་སློང་མའི་སྡོམ་རྒྱུན་ ཡོད་དང་མེད་ཀྱི་དེ་རྣམ་རྟོག་ལ་རྣམ་རྟོག་ཟུར་བ་དང་གནས་ཚུལ་གྱི་དབང་གིས་ཁོར་རྣམ་ཤེས་འགྱུ་བ་ད་དེ་ཉུང་ཉུང་ཡིན་གྱི་རེད་དེ། ཡིན་ན་ཡང་ཁོར་རྣམ་ཤེས་ཀྱི་དུས་ཐུབ་པ་དགེ་ཚུལ་མ་ཡོད་པ་དང་། སྐབས་ལུས་འགའ་ཤས་ལ་དགེ་སློང་མ་ཡང་ཡོད་པ། གང་ལྟར། སྟོན་པ་བདེ་བར་གཤེགས་པའི་ཆོས་ཚུལ་ཡོངས་རྫོགས་པ་ཡོད་པ་ཞིག་ཡིན་པ་ཡིན་ན་ད་ཡུལ་དབུས་སུ་བྱེད་པ་ཟེར་དེ་རེད། དེ་ནི་མིག་མེད་པ་དང་ཨམ་ཅོག་མེད་པ་ལ་སོགས་པ་དབང་པོ་མ་ཚང་བ་མ་ཡིན་པ་དབང་པོ་ཚང་བ། ལས་ཀྱི་མཐའ་མ་ལོག་པ་ཟེར་དེ། མཚམས་མེད་ལྔ་ལ་སོགས་པའི་སྡིག་པ་གི་ལས་ཚ་པོ་ཅིག་བསགས་བྱས། དེ་འདྲ་བའི་ལས་ཀྱི་སྒྲིབ་པ་དེ། སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་མ་བྱས་ཀྱི་བར་དུ། སྡིག་པ་དེའི་དབང་གིས་ཆོས་སྒྲུབ་པའི་མཐུན་རྐྱེན་མ་འཛོམས་པ་ཆགས་པ་ཡིན་ཙང་། ལས་དེ་ལ་ལས་ཀྱི་མཐའ་ལོག་པ། ལས་ཀྱི་མཐའ་ལོག་པ་དེ་གཙོ་ཆེ་བ་ཅིག་མཚམས་མེད་ལྔ་པོ་གང་རུང་བྱས་པའི་གང་ཟག་ལ་ལབ་དགོས་པ་རེད། ད། ལས་ཀྱི་མཐའ་ལོག་པ་ཡིན་ན་ཡང་དེ་བཤགས་སྦྱང་བྱས་མེད་པ་དེ་མ་རེད། ཡིན་ནའི་བཤགས་སྦྱང་མ་བྱས་ཀྱི་བར་དུ་ཆོས་སྒྲུབ་པའི་མཐུན་རྐྱེན་མི་འཛོམས་པ་རེད། ཆོས་ལ་དད་པ་ཡོད་པ་བྱེད། ཆོས་ལ་དད་པ་མེད་པ་ཡིན་ན། གོང་དུ་བཤད་པའི་ལོག་ལྟ་ཅན་དང་བཅས་པ་ཆགས་འགྲོ་བ་རེད་བ། འོ་དེ་འདྲ་ཡིན་ཙང་རང་གི་འབྱོར་པ་ལྔ། རང་འབྱོར་ལྔ་ཟེར་ཡ་དེ་འདུག་ཟིན་པ་རེད། ད་གཞན་ནས་ཚང་དགོས་ཡ་ཕྱི་ནས་ཚང་དགོས་ཡ་གི་འབྱོར་པ་ལྔ་དེ། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གཉིས་དང་དེ་བཞིན་དུ། གཞན་ཕྱིར་སྙིང་ནི་བརྩེ་བའོ་གསུངས་པ་ནང་བཞིན། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ཡིན་པ། སྤྱིར་བཏང་། འཇིག་རྟེན་ག་བ་ཡིན་ན་ཡང་། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་དང་། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྐབས་གཉིས་ཀྱི་བར་ལ་ཡང་། མ་བྱོན་པའི་སྐབས་དེ་ཞེ་དྲག་མང་བ་རེད། སངས་རྒྱས་མང་པོ་བྱོན་ཡག་གི་བསྐལ་པ་བཟང་པོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ནའི། སངས་རྒྱས་གཉིས་གཉིས་ཀྱི་བར་ལ་ཡང་བསྟན་པ་མེད་པའི་དུས་ཚོད་དེ་ཞེ་དྲག་རིང་པོ་ཡོད་རེད། ཤཱཀྱ་ཐུབ་པའི་བསྟན་པ་506་པ་སླེབས་བསྡད་ཡོད་རེད། 510་གི་ནང་ནས་ད་མི་རིང་བར་ཤཱཀྱ་ཐུབ་པའི་བསྟན་པ་ཉམས་འགྲོ་གི་རེད། ཤཱཀྱ་ཐུབ་པའི་བསྟན་པ་ཉམས་ནས་བྱམས་པ་མགོན་པོའི་ཆོས་དྲུག་མཛད་པ་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་བར་འདི་ཡང་དུས་ཚོད་ཞེ་དྲག་རིང་པོ་ཡོད་རེད། བར་གྱི་བསྐལ་པ་ཙམ་ཅིག་ཏུ་ད་ཕལ་ཆེར་དེ་བྱས། ད་བསྐལ་པ་ཁ་ཤས་ལ་ཡང་སངས་རྒྱས་ཁྱོན་ནས་མི་འབྱོན་པའི་བསྐལ་པ་ཡོད་རེད། དེ་འདྲ་ཡིན་ཙང་། སངས་རྒྱས་བྱོན་པའི་གནས་སྐབས་དང་སངས་རྒྱས་བྱོན་པའི་ས་ཆ་ལ་ཡང་སྐྱེ་བ་དེ་ཞེ་དྲག་དཀོན་པོ་རེད། ད་སངས་རྒྱས་བྱོན་པ་ཡིན་ན་ཡང་དམ་ཆོས་གནས་པའི་སྐབས་དང་དམ་ཆོས་སྟོན་པའི་སྐབས། ཆོ་འཕྲུལ་མཛད་པ་ཅན་གྱི་སངས་རྒྱས་ཁ་ཤས་ཀྱིས་ཆོས་མ་སྟོན་པའི་སྐབས་ལ་ཡང་ད་བསྟན་པ་དར་ཡོད་མ་རེད་པ། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་མ་ཉམས་པར་གནས་པ། བསྟན་པ་གནས་དང་། བསྟན་པ་མ་ཉམས་པར་གནས་པ། བསྟན་པ་དེ་རྗེས་སུ་འཇུག་པ་ཡོད་བཞིན་པ། བསྟན་པ་མ་ཉམས་པར་གནས་པ་དང་། བསྟན་པ་རྗེས་སུ་འཇུག་པ་ཡོད་བཞིན་པ་ཟེར་ཡ་གཉིས་པོ་དེ། དོན་ལ་མི་འདྲ་བ་ཆེན་པོ་གང་ཡང་ཡོད་མ་རེད། བསྟན་པ་གནས་དང་མ་གནས་ཟེར་ཡ་དེ་བསྟན་པ་ལ་གསར་དུ་འབྱུང་མཁན་ཡོད་དང་མེད་ལ་ཡ་ཆ་བཞག་དགོས་རེད་པ། དཔེར་ན་ང་ཚོས་སངས་རྒྱས་སོ་སོའི་བསྟན་པའི་གནས་ཚད་བཤད་པའི་སྐབས་ལ་ཡང་ལོ་འདི་ག་ཚོད་བསྟན་པ་གནས་ཀྱི་རེད་ལབ་ཀྱི་ཡོད་རེད། ཤཱཀྱ་ཐུབ་པའི་བསྟན་པ་ལྟ་བུ་ཡིན་ན་510་གནས་པ་བཤད་ཀྱི་ཡོད་རེད། དེ་ལྟར་510་གི་རྗེས་ལ་ཤཱཀྱ་ཐུབ་པའི་བསྟན་པ་མི་གནས་པར་བརྩི་གི་ཡོད་རེད་བ། ཤཱཀྱ་ཐུབ་པའི་བསྟན་པ་མི་གནས་པར་བརྩི་སྐབས་ལ། ཤཱཀྱ་ཐུབ་པའི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་མེད་པ་ཆགས་འགྲོ་གི་རེད་པས་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། ཤཱཀྱ་ཐུབ་པས་བསྟན་པའི་ཆོས་ལ་བརྟེན་ནས་རང་གི་རྒྱུད་ལ་ཆོས་དཀོན་མཆོག་གསར་དུ་སྐྱེ་མཁན་མེད་པ་ཆགས་འགྲོ་དུས་སྐབས་ལ་བསྟན་པ་ཉམས་པ་ཟེར་བ་རེད། བསྟན་པའི་གནས་ཚད་རྫོགས་ཟེར་ཡ་དེ་འདྲ་ཅིག་ལ་ལབ་དགོས་རེད། དེ་མ་གཏོགས་ཤཱཀྱ་ཐུབ་པའི་ཆོས་ལ་བརྟེན་ནས་སངས་རྒྱས་ཐུབ་པའི་གང་ཟག་གི་རྒྱུད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཤཱཀྱ་ཐུབ་པའི་རྟོགས་པའི་བསྟན་པ་རེད་བ། དེ་ཉམས་ཡག་གི་ཡོད་མ་རེད་བ། བསྟན་པ་འཇིག་རྟེན་དུ་ག་དུས་དར་ར་རེད་ཟེར་ལབ་པ་ཡིན་ན། ཀཽཎྜི་ནྱ་གི་རྒྱུད་ལ་འཁོར་ལོ་དང་པོའི་ལུང་གི་ཆོས་སྐྱེས་པ་དང་། ཀཽཎྜི་ནྱ་གི་རྒྱུད་ལ་མཐོང་ལམ་སྐྱེས་ནས་མཐོང་སྤང་ཀུན་སྦྱོར་སུ་སྤངས་པའི་སྤངས་པ་བྱུང་བ། དེའི་ཁ་ཐུག་དེ་ ཤཱཀྱ་ཐུབ་པའི་བསྟན་པ་འགོ་ཚུགས་པ་རེད། ཆོས་ཀྱི་འཁོར་ལོ་བསྐོར་རོ་ཟེར། གནོད་སྦྱིན་རྣམས་ཀྱིས་སྒྲ་བསྒྲགས་ཟེར། གནོད་སྦྱིན་རྣམས་ཀྱིས་སྒྲ་བསྒྲགས་དགོས་དེ་ག་རེ་རེད་ཟེར་ན། ཤཱཀྱ་ཐུབ་པའི་ཆོས་ཀྱི་འཁོར་ལོ་དེ་བསྐོར་ནས་ཤཱཀྱ་ཐུབ་པའི་ཐུགས་རྒྱུད་ལས་བྱུང་བའི་ལམ་དེ་གང་ཟག་གཞན་གྱི་རྒྱུད་ལ་ཡང་འཕགས་པའི་ལམ་གྱིས་སྐྱེས་པ་ཡིན་ཙང་འཁོར་ལོ་འདུག་སེ་བསྐོར་བ་སོགས་རེད། ང་ཚོས་ཕར་ཕྱིན་ལྟ་ན་ཚོས་འཁོར་ལོ་དང་ཟུང་འཇུག་དྲུག་ཡིན་ན་སྦྱར་གྱི་ཡོད་པ་འདི་རེད། ད་དེ་འདྲ་བའི་འཁོར་ལོ་དེ་འཁོར་ཡག་རྫོགས་འགྲོ་དུས་སྐབས་ལ། གང་ཟག་གཅིག་གི་རྒྱུད་ཀྱི་བསྟན་པ་ནི་གང་ཟག་གཞན་གྱི་རྒྱུད་ལ་བསྟན་པ་གསར་དུ་སྐྱེ་བ་མེད་པ་ཆགས་དུས་སྐབས་ལ་ཆོས་ཀྱི་འཁོར་ལོ་དེ་འགག་པ་རེད། དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ། གཞན་ཕྱིར་སྙིང་ནས་བརྩེ་བ་ཟེར་ཡ་དེ་ཆོས་བྱེད་མཁན་ཚོ་ལ་ཡ། རབ་ཏུ་བྱུང་བ་ཡིན་ན་བསོད་སྙོམས་ལ་སོགས་པ་དེ་འདྲའི་གི་འཚོ་བ་སྦྱར་མཁན་ཡོད་པ། རི་ཁྲོད་ལ་བསྡད་ནས་བྱ་བཏང་བྱེད་མཁན་ཕྱིན་པ་ཡིན་ན་ཡང་། གཞན་གྱི་འཚོ་བས་མ་ཕོངས་པ་བྱེད་ཡག་གི་འཚོ་བ་བྱེད་མཁན་ཡོད་པ་དེ་ལ་ཡང་གཞན་ཕྱིར་སྙིང་ནས་བརྩེ་བ་ཟེར། འོ་དེ་འདྲ་བའི་གཞན་འགྱུར་ལྔ་བྱས་ནས་དེ་ལྔ་པོ་ཆ་ཚང་ཚང་བ་ཡིན་ཙང་། ད་ལྟ་ང་རང་ཚོའི་ལུས་རྟེན་འདི་ག་འདྲས་བྱ་དགོས་པ་རེད་ཟེར་ན། མི་ཡི་མི་ཁོམ་པ་བཞི་དང་མི་མ་ཡིན་པའི་མི་ཁོམ་པ་བཞི་དང་བྲལ་བའི་བདེ་བ་བརྒྱད་དང་ལྡན་པ། མི་ཡིན་པ་དབུས་ལ་སྐྱེས་པ་དབང་པོ་ཚང་བ་ལས་ཀྱི་མཐའ་མ་ལོག་པ་བཅུ་ལ་བལྟས་པ་ཡིན་ཙང་། རང་གི་འགྱུར་བ་ལྔ་ཚང་བ། སངས་རྒྱས་བྱོན་པ། བསྟན་པ་གནས་པ། དེ་རྗེས་འཇུག་པ་ཡོད་པ། གཞན་ཕྱིར་སྙིང་ནས་བརྩེ་བའི་གང་ཟག་ཡོད་པ། བྱས་ནས་གཞན་འགྱུར་བ་ལྔ། ལོག་བརྩེ་ཅན་མ་ཡིན་པ་གཞན་འགྱུར་བ་ལྔ། འོ་དེ་འགྱུར་བ་10་དང་བདེ་བ་བརྒྱད་ཚང་བའི་ལུས་རྟེན་ཅིག་ཆགས་ཀྱི་ཡོད་རེད། ད། འདི་ཡི་རེ་རེ་གི་ཞིང་གི་ཁྱད་ཆོས་ག་རེ་ཡོད་པ་དེ་ང་ཚོ་མྱོང་བ་ལ་བཀར་ནས་མ་བལྟས་པ་ཡིན་ན། དཔེར་ན་ད་ལྟ་ང་ཚོ་དམྱལ་བ་ལ་སྐྱེས་ཡོད་པ་ཡིན་ན། ང་རང་ཚོའི་གནས་བབ་དང་ཁ་སྟབས་ག་འདྲ་ཞིག་ཡོད་པ་དེ་ཉམས་མྱོང་ལ་བཀར་ནས་བལྟས་པ་ཡིན་ན། ཚ་དམྱལ་གྲང་དམྱལ་ག་འདྲ་ཅིག་ལ་སྐྱེས་ཡོད་པ་ཡིན་ན་ཡང་བཟོད་གླགས་མེད་པའི་སྡུག་བསྔལ་ང་ཚོས་བྱས་ཏེ་བསམ་དུས་སྐབས་ལ། ད་ད་ལྟ་འདི་ནང་ལ་མ་སྐྱེས་པ། མིའི་ལུས་རྟེན་ལ་སྐྱེས་པ་དེ་གི་ག་ཚད་ཀྱི་རྩ་ཆེན་པོ་ཡིན་པ་དང་གནད་འགག་ཆེན་པོ་ཡིན་པ་དེ་ར་འཕྲོད་ཐུབ་ཀྱི་རེད། དེ་ནང་བཞིན་མི་ཁོམ་པ་གཞན་པ་ཚོ་ལ་སྦྱར་རྒྱུ་རེད། འགྱུར་བ་གཞན་དག་ཚོ་ལ་སྦྱར་རྒྱུ་རེད། དེ་ཡིན་ཙང་དེ་བྱས་ཏེ་རང་རང་གི་རེ་རེ་བཞིན་གྱི་བདེ་བ་བརྒྱད་དང་འགྱུར་བ་10་རེ་རེ་བཞིན་གྱི་རང་རང་གི་ཡོན་ཏན་ཅིག་བསམ་པ་ཡིན་ན། དཔེར་ན་ད་ལྟ་དེ་འདྲའི་ཅིག་མ་ཚང་ཡོད་པ་ཡིན་ན་ད་ང་རང་ཚོ་གནས་བབ་ག་རེ་ཡོད་འདུག་དེ་ལ་བརྟེན་ནས་ད་དལ་འབྱོར་གྱི་དོན་ལུས་རྟེན་དེ་དོན་ཆེན་པོ་ཡིན་པ་དེ་ཧ་གོ་ཐུབ་པ་རེད། ད་དལ་འབྱོར་ངོས་བཟུང་བའི་རྗེས་ལ་ཡ་ད་དོན་ཆེན་པོ་ཡིན་པ་དེ་ག་འདྲ་རེད་ཟེར་བྱས་ན། གོང་དུ་ཞུས་པ་ནང་བཞིན་རེད། དལ་བརྒྱད་འབྱོར་བཅུ་རེ་རེ་ཡི་ཕན་ཡོན་ལ་བལྟས་ན་དོན་ཆེན་པོ་ཡིན་པ་ཧ་གོ་ཐུབ་ཀྱི་རེད། དཔེར་ན་ང་ཚོ་ཐག་རིང་པོ་ལྟ་དགོས་ཡ་མི་འདུག་བ། མིའི་ཁྱིམ་ཚང་ནང་ལ་ཡོད་པའི་བ་ཕྱུགས་གླང་གོག་དང་རྟ་དང་ཁྱི་དང་ཞི་མི་ལ་སོགས་པ་དེ་ཚོ། བསྡད་ས་དང་ཟ་ཡ་འཐུང་ཡ་དེ་ཚོ་མི་དང་མཉམ་དུ་ལོངས་སྤྱོད་ཀྱི་ཡོད་རེད་དེ། ཆོས་ཀྱི་ཚིག་གཅིག་གོ་ཡག་དང་བསམ་ཡག་དང་ཉམས་སུ་ལེན་ཡག་གི་ནུས་པ་མེད་པ་དེ་ང་རང་ཚོ་ཐད་ཀར་མཐོང་ཐུབ་ཡག་ཅིག་རེད་པ། འོ་དེ་འདྲ་ཡིན་ཙང་ཕྱུགས་ཀྱི་འགྲོ་བ་དང་མིའི་འགྲོ་བ་གཉིས་ཀྱི་བར་ལ་ཡང་གི་ག་ཚད་ཀྱི་ཁྱད་པར་ཡོད་པ་དེ་ང་ཚོས་མངོན་སུམ་དུ་མཐོང་ཐུབ་ཡག་ཅིག་རེད། ང་རང་ཚོའི་དལ་འབྱོར་གྱི་ལུས་རྟེན་འདི་ལ་ཡང་། སྐྱེས། རྒན་འཁོགས་ཆགས་ཤི། དེའི་བར་ལ་ཡང་རང་གི་ལྟོ་གོས་འཚོལ་ཡ་རོགས་ཅིག་དང་ཕྲུ་གུ་གསོ་སྐྱོང་བྱེད་ཡ་རོགས་ཅིག་དེ་ལས་གཞན་པའི་བྱ་བ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་སྒོ་འགྲམ་ལ་ཡོད་པའི་ཁྱི་དང་ཐོག་ཁར་ཡོད་པའི་བྱ་དང་བྱིའུ་ཚོ་དང་ཁྱད་པར་མ་བྱུང་བ་རེད། ལྟོ་གྲོད་ཁོག་རྒྱགས་པ་ཅིག་ནི་དུད་འགྲོ་ཚོ་གིས་རྩད་ཤེས་ཀྱི་ཡོད་རེད། ཚང་གྲོགས་པོ་ཅིག་ནི་བྱིའུ་དེ་ཚོ་གིས་བཟོ་ཤེས་ཀྱི་ཡོད་རེད། ཕྲུ་གུ་གསོ་སྐྱོང་བྱས་ནས་རང་མགོ་ཐོན་པ་ཡང་དུད་འགྲོ་གིས་བཟོ་ཤེས་ཀྱི་ཡོད་རེད། ད་དེ་འདྲའི་ཅིག་ལས་པ་ཡིན་ན་མི་དང་དུད་འགྲོའི་ཁྱད་པར་མ་བྱུང་བའི་བཟོ་འདྲ་ཅིག་རེད་བ། བྱས་ཙང་དེ་དང་མི་མཚུངས་པ་ཅིག་ལུས་རྟེན་འདི་ལ་ཡོད་པ་དེ། ཡོན་ཏན་ཡོད་པ་དེ་ང་ཚོས་བེད་སྤྱོད་མ་བཏང་པ་ཡིན་ན་ཧ་ཅང་ཕངས་པོ་ཡིན་པ་དེ་བསམ་བློ་བཏང་ཡ་དེ། དོན་ཆེ་བ་བསམ་པ་དེ་རེད། ད་དོན་ཆེ་ཚུལ་དེ་ག་རེ་རེད་ཟེར་ན། ཚེ་འདིའི་བདེ་སྐྱིད་གཏམ་གསུམ་དུད་འགྲོ་ལས་ལྷག་པ་སྒྲུབ་ཐུབ་ཀྱི་ཡོད་པའི་རྒྱུ་མཚན་གྱིས། མི་ཡི་ལུས་རྟེན་དེ་མཆོག་གི་ལུས་རྟེན་ལས་ཁྱད་པར་འཕགས་པ་དེ་བཤད་ཐུབ་ཀྱི་རེད་བ་མ་གཏོགས་དེ་དོན་ཆེན་པོ་ཟེར་མཁན་མ་རེད། གང་ཡིན་ཟེར་ན། དོན་ག་རེ་སྒྲུབ་པ་དེ་ཚེ་འདི་དང་མཉམ་དུ་ལ་རྫོགས་འགྲོ་ཡ་ཅིག་རེད་མ་གཏོགས། སྐྱེ་བ་ཕྱི་མ་ལ་མར་འཁྱེར་འགྲོ་ཡ་ཅིག་གང་ཡང་མེད་པ་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ཕན་ཐོགས་གང་ཡང་མེད་པ་རེད། བྱས་ཙང་གཏན་གྱི་འདུན་མ་སྒྲུབ་ཡ་གི་ད་ལུས་རྟེན་འདིའི་ཐོག་ནས་སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བའི་བྱ་བ་ཅིག་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་ཐུབ་ཡ་བྱ་བ་ཆུང་ཤོས་ལྟ་བུར་ཆ་བཞག་ཡིན། འཁོར་བ་ལས་གྲོལ་བའི་ཐར་པ་ཅིག་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་ཐུབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་ཐུབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་ལས་སླ་པོ་དང་དུས་མྱུར་པོའི་ཐོག་ནས་སྒྲུབ་ཐུབ་ཡ། ད་ལྟའི་གནས་སྐབས་ལ་ང་རང་ཚོ་འབྱོར་བ་བཅུ་ཚང་བ་ང་ཚོའི་གནས་སྐབས་ཀྱི་སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་ནི་འཛིན་འཇུག་ཟེར་དེ་བྱས་པ་ལ་སྔགས་ཀྱི་བསྟན་པ་དང་མཉམ་དུ་ལ་ཡོད་ཡིན་དུས་སྐབས་ལ་གསང་སྔགས་རྗེས་མཐུན་པའི་ལམ་ལ་བསླབས་ནས། གྲངས་མེད་གསུམ་གྱི་ཚོགས་དེ་ཚེ་ཐུང་གཅིག་ལ་ཡ་བསགས་ཐུབ་ཡག་གི་ཐབས་ཤེས་ཡོད་པ་དེ་འདྲ་གི་དོན་ཆེན་པོ་ཡིན་པ་དེ་ཤེས་དགོས་པ་རེད། འོ་དེ་འདྲ་བའི་ད་དོན་ཆེན་པོ་ཡིན་པ་ཤེས་ནས་ད་ད་རེས་ལན་གཅིག་ཐུབ་པའི་དལ་འབྱོར་གྱི་རྟེན་འདི། སྙིང་པོ་གང་ཡང་མ་ལེན་པ་བྱས། དོན་དག་གང་ཡང་འདི་གི་ཐོག་ནས་སྒྲུབ་ཐུབ་ཡག་གི་དོན་དག་གང་ཡང་མ་སྒྲུབ་པ་བྱས་ནས་ཤི་སོང་ན་ཕངས་པོ་ཞེ་དྲག་ཡོང་ས་རེད་བསམ་པའི་འདུན་པ་ཤུགས་དྲག་པོ་ཅིག་བློ་ལ་སྐྱེས་པ་ཡིན་ན། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བསམ་པ་སྐྱེས་པ་རེད། དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བསམ་པ་སྐྱེས་པའི་སྐབས་ལ་ཡང་། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་དེ་ཁོ་དེའི་ཤུགས་ལ་མ་རང་བཞིན་གྱིས་སླེབས་ཡོང་ཡ་དེ་བཤད་མ་དགོས་པ་རེད། སྲོག་ལྡན་གྱི་འགྲོ་བ་ཚང་མ་ལོག་གི་བྱ་བ་ཆེ་ཆུང་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་། བྱ་བ་དེའི་ཀུན་ནས་སློང་བྱེད་ཀྱི་མངོན་འདོད་ཀྱི་ཀུན་སློང་ཅིག་མེད་དུ་མི་རུང་བ་རེད། ཀུན་ནས་སློང་བྱེད་ཀྱི་མངོན་འདོད་ཀྱི་ཀུན་སློང་ཅིག་མ་སྐྱེས་པ་ཡིན་ན་བྱ་བ་གང་ཡང་སྒྲུབ་མི་ནུས་པ་རེད། ཕྱི་རོལ་པ་ཚོས་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོས་འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་མངོན་དུ་མ་བཏང་བར་འཇིག་རྟེན་ཆགས་ཡོད་མ་རེད་བཤད་སྟངས་ཅིག་ཡོད་རེད་བ། དེ་དང་། ང་རང་ཚོ་གང་ཟག་བྱེ་བྲག་པ་ཅིག་ཡང་རང་རང་སོ་སོའི་བློ་ཡི་གཡོ་བ་མངོན་དུ་མ་བཏང་བ་ལ་ཡང་ལུས་ངག་གི་བྱ་བ་གང་ཡང་ཚད་ལྡན་པ་ཅིག་འགྲོ་ཡ་ཡོད་མ་རེད། ད་རང་བྱུང་གི་བྱ་བ་རེ་ཟུང་རེ་ཟུང་ཡོད་བསྡད་པ་རེད་མ་གཏོགས། རྒྱུ་དངོས་རྗེས་གསུམ་ཚང་བའི་བྱ་བ་ཅིག་ཡིན་པ་ཡིན་ན། མངོན་འདོད་ཀྱི་བློ་དེ་ངེས་པར་དུ་ཀུན་སློང་། ཀུན་སློང་དེ་ལ་ཡང་རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་ཟེར་ནས་གཉིས་བྱས་ནས། ཐོག་མར་ཀུན་ནས་སློང་བྱེད་ཀྱི་ཀུན་སློང་གཅིག་དང་། བྱ་བ་དེ་སྒྲུབ་པའི་སྐབས་ལ་ཡང་ཉམས་རྟོགས་ལ་བསྡད་ནས། བྱ་བ་དེ་བར་མ་ཆད་པ་བྱེད་ཡ་ཀུན་སློང་གཅིག་དེ་གཉིས་པོ་དེ་ངེས་པར་དུ་དགོས་ཡ་ཅིག་རེད་པ། ཆུ་ཕོར་པ་གང་བཏུངས་པ་ཡིན་ན་ཡང་། ཆུ་འཐུང་དགོས་པའི་དགོས་པ་དང་འཐུང་འདོད་ཀྱི་འདུན་པ་དེ་བློ་ལ་སྐྱེས་པའི་རྗེས་ལ་ཡ། དེ་ནས་ཆུ་ལེན་ཡ་དང་ཆུ་དེ་ཁར་བླུག་ཡ་གི་བྱ་བ་དེ་བྱེད་ཀྱི་རེད་བ། དེ་ནང་བཞིན་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བསམ་པ་ཅིག་མ་སྐྱེས་ཀྱི་བར་དུ། སྙིང་པོ་ལེན་པའི་བྱ་བ་གང་ལ་ཡང་མི་ཞུགས་པ་རེད། དེ་ཡིན་ཙང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ། སྐྱེས་བུ་གསུམ་ཀའི་སྔོན་ལ་འགྲོ་དགོས་ཡ་དེ་རེད། ད་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་འདུན་པ་ཅིག་སྐྱེས་སོང་ན། ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་རེད། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ད་གོང་དུ་ཞུས་ཟིན་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ། ད་ཐོག་མ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྐབས་སུ་ག་རེ་དགོས་པ་རེད་ཟེར་ན། ཕྱི་མ་མངོན་མཐོ་དོན་གཉེར་གྱི་འདུན་པ་དེ་དགོས་པ་རེད། མངོན་མཐོ་དོན་གཉེར་གྱི་འདུན་པ་དེ་བྱུང་བ་ཡིན་ན། མངོན་མཐོ་སྒྲུབ་པའི་ཐབས་ལ་ཡ་འབད་རྩོལ་བྱེད་ཡག་གི་བྱ་བ་དེ་ཡོང་གི་རེད། མངོན་མཐོ་སྒྲུབ་པའི་བྱ་བ་ལ་འབད་པ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དངོས་དེ་རེད། ད་དེ་ཡོང་ཡ་ལ་ཡ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དང་། འཇིག་རྟེན་ཕྱི་མ་འདུལ་བའི་ཐབས་བསྟན་པའོ། ད་དང་པོ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་ཟེར་ཡ་དེ་ལ། འཇིག་རྟེན་ཕྱི་མ་དོན་དུ་གཉེར་བའི་བློ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད། ད་ལྟའི་གནས་སྐབས་ལ་ང་རང་ཚོའི་སེམས་ནང་ལ་ཡང་འཇིག་རྟེན་ཕྱི་མ་དོན་གྱི་བློ་མེད་པ་དེ་གང་གི་དབང་གིས་བྱུང་བ་རེད་ཟེར་ན། འཇིག་རྟེན་ཕྱི་མ་དོན་གྱི་བློ་མེད་པ་དེ། ཚེ་འདི་ཡུན་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་དེ་མེད་པ་ཡིན་ཙང་། ད་འཇིག་རྟེན་ཕྱི་མ་དོན་གྱི་བློ་སྐྱེ་ཐུབ་པ་མ་རེད། ཚེ་འདི་རྟག་པ་མ་ཡིན་པ། སྔ་ཕྱི་མ་གཏོགས་ནམ་ཞིག་ཅིག་ལ་ཤི་དགོས་ཡག་གི་འཆི་བ་དེ་རྗེས་སུ་དྲན་པ་ཡིན་ན། ཨ་ནི་ཤི་བའི་རྗེས་ལ་ཡང་ག་རེ་ཡོང་གི་རེད་ཟེར་ཡག་གི་དྲི་བ་དེ་ཨ་ནི་གཞི་ནས་སླེབས་ཀྱི་རེད་བ། ད་ཤི་བའི་རྗེས་སུ་ག་རེ་ཡོང་གི་རེད་ཟེར་ཡག་དེ། མར་མེ་ཤི་བ་ནང་བཞིན། ཆ་ཚང་མེད་པ་ཆགས་འགྲོ་ཡ་ཅིག་ཡིན་པ་ཡིན་ན། སེམས་ཁྲལ་བྱེད་དགོས་ཡ་གང་ཡང་མི་འདུག་བ། ཤི་བ་ཟེར་ཡ་དེ་ཚེ་འདི་ཡི་ལུས་དེ་དོར་བ་མ་གཏོགས་པའི་རང་གི་གང་ཟག་གི་ངོ་བོ་ཟེར་ནས་བདག་ཉིད་ཟེར་ནས་རྣམ་པར་ཤེས་པའི་ཡིད་དེ་ཡང་བསྐྱར་ལུས་གསར་པ་ཅིག་ལེན་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེའི་དོན་དག་ལ་བསམ་བློ་ཡིན་གཅིག་མིན་གཅིག་མ་བཏང་ཐབས་མེད་པ་ཅིག་དེའི་དོན་དག་ལ་བསམ་བློ་མ་བཏང་པ་ཡིན་ན། ཤི་ཚར་བའི་རྗེས་ལ་ཡང་བྱེད་ཡག་གང་ཡང་མེད་པ་ཆགས་ཀྱི་ཡོད་རེད་པ། བྱས་ཙང་འཇིག་རྟེན་ཕྱི་མ་འདུལ་བའི་ཐབས་དེ་མྱུར་དུ་བསྟེན་དགོས་ཡ་དེ། འཇིག་རྟེན་རྗེས་སུ་མི་གནས་པ། འཆི་བ་རྗེས་སུ་དྲན་པ་ཟེར་ཡ་དེ་ལ་ཐུག་བསྡད་ཡོད་རེད། ད་རྒྱས་པར་བྱས་པ་ཡིན་ན། འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན། མ་བསྒོམས་པའི་ཉེས་དམིགས། གཟིར་བསྒོམས་པའི་ཚུལ་ཟེར་ནས་འདུག་སེ་ཡོང་གི་རེད། ད་བསྒོམས་པའི་ཕན་ཡོན་དང་ཉེས་དམིགས་དེ་ཞུ་མ་དགོས་པ་བྱས། མི་རྟག་པ་བསྒོམས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཕྱི་མ་དོན་གཉེར་གྱི་བློ་དེ་ཡོང་ཡ་རེད། མི་རྟག་པ་མ་བསྒོམས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། མདོར་བསྡུས་ནས་ཞུས་པ་ཡིན་ན་ཕྱི་མ་དོན་གཉེར་གྱི་བློ་མ་སྐྱེས་པ་བྱས། ཨ་ནི་ཚེ་འདིའི་དོན་མེད་ལ་ཆུད་ཟོས་ལ་ཕྱིན་ནས་གང་ལྟར་ཤི་བའི་སྐབས་ལ་ཡང་ལག་པ་སྟོང་པར་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་སྡོམ་སྡོམ་རབ་བྱས་ན་འདུག་སེ་རེད། ད་ཇི་ལྟར་འདི་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ཟེར་ཡ་དེ་འཆི་བ་མི་རྟག་པ་སྒོམ་ཚུལ་དེ་རེད། དལ་འབྱོར་དོན་ཆེན་པོ་ཡིན་པ་དང་རྙེད་དཀའ་བ་ཡིན་པ་ཤེས་པ་ཡིན་ན་ཡང་། མི་རྟག་པ་ཡིན་པ་དང་། ངེས་པར་དུ་འཆི་བ་ཡིན་པ། དེ་ཡང་ག་དུས་ཤི་གི་ཡིན་གཏན་མ་འཁེལ་བ། དེ་ཡི་བློ་ལ་མ་ངེས་པ་ཡིན་ན། རྟེན་དེ་ཡི་ཐོག་ནས་སྙིང་པོ་ལོན་ཡག་གི་བྱ་བ་ཅིག་སྒྲུབ་ཟེར་ཡང་དེ། ད་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་བྱེད་འདུག་སེ་ལས་འགྲོ་ཡག་གི་ངེས་པ་ཡོད་རེད། དེ་ཡིན་ཙང་ད་འཆི་བ་མི་རྟག་པ་སྒོམ་ཚུལ་དེ་རེད། འཆི་བ་མི་རྟག་པ་སྒོམ་ཚུལ་དེ་ལ། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ། ད་ལམ་རིམ་ཉམས་སུ་ལེན་ནས་འཆི་བ་མི་རྟག་པ་སྒོམ་པའི་སྐབས་ལ་ཡ། སྤྱིར་བཏང་། བདེན་པ་བཞི། ཁྱད་ཆོས་སུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་ལ་སྒོམ་པའི་སྐབས་ལ་ཡ། སྒོམ་ཚུལ་རྣམ་གྲངས་མི་འདྲ་བ་སྣ་ཚོགས་འདུས་བྱས་ཆོས་ཐམས་ཅད་མི་རྟག་པ་སྒོམ་ཚུལ་ཡོད་རེད་དེ། ད་ལྟ་སྐབས་འདིར་སྐྱེས་བུ་ཆུང་ངུ་དུ་མའི་ལམ་སྦྱང་བའི་བློ་སྦྱང་བའི་སྐབས་འདིར་མི་རྟག་པ་སྒོམ་ཟེར་ཡ་དེ། རང་གི་ཚེ་དང་ལུས་དེ་མི་རྟག་པ་ཡིན་པ་སྒོམ་རྒྱུ་དེ་རེད། ད་ལྟ་རྙེད་བཞིན་པའི་དལ་འབྱོར་གྱི་ལུས་རྟེན་འདི་མི་རྟག་པ་ཡིན་པ་དང་། རང་གི་ཚེ་དེ་ཉི་མ་གཅིག་རྫོགས་འགྲོ་ཡ་ཡིན་པ། དེ་ཡིན་ཙང་སྙིང་པོ་མྱུར་དུ་ལེན་དགོས་པ། བྱས་ཙང་བླ་མ་གོང་མ་ཚོའི་མན་ངག་ལ་ཡ། རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་གསུམ་བྱས་ནས་མི་རྟག་པ་སྒོམ་པའི་སྐབས་ལ་ཡ། སྒོམ་སྟངས་ར་བ་འདུག་སེ་བང་བསྒྲིགས་གནང་ཡོད་རེད། ད་རྩ་བ་གསུམ་དང་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར་ཡ་དེ་ཚོ་ཕལ་ཆེར་ད་འདི་པར་རྒྱག་ཞོར་དཔེ་ཆ་དེ་ནང་ལ་ཞིབ་ཚགས་པོ་ཞིག་ཡོད་མདོག་ཁ་པོ་མ་རེད། ཡིན་ནའི་མི་རྟག་པ་སྒོམ་པའི་སྐབས་ལ་ཡ་དེའི་བང་རིམ་བསྒྲིགས་ནས་སྒོམ་ཐུབ་པ་ཡིན་ན་བློ་ལ་མྱོང་བ་སྐྱེ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད། ད་དེའི་རྩ་བ་གསུམ་དེ་ག་རེ་རེད་ཟེར་ན། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། དེ་གཉིས་པོ་དེ་མི་རྟག་པ་རང་དང་ཐད་ཀར་འབྲེལ་བ་ཡོད་པ་བྱས། གསུམ་པ་དེ་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ། ད་ཤི་བའི་སྐབས་ལ་ཡང་ཆོས་ལས་གཞན་པའི་ཕན་ཐོགས་ཡོད་པ་གང་ཡང་མེད་པ་དེ་ཡག་པོ་ཅིག་མ་ངེས་པ་ཡིན་ན། ཨ་ནི་མི་རྟག་པ་ཡིན་ན་ཡང་ཆོས་སྒྲུབ་ཡག་གི་འདུན་པ་དེ་ལྡོག་ཏུ་མེད་པའམ་ཤུགས་ཆེན་པོ་ཞིག་སླེབས་ཡག་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཐོག་མ་དེ་ངེས་པར་འཆི་བ་བསམ་པ་བྱས། ངེས་པར་འཆི་བ་ཙམ་དུ་མ་ཟད་པའི་ནམ་འཆི་ལ་ངེས་པ་མེད་པ་ཡིན་པ་བྱས། ནམ་འཆི་ལ་ངེས་པ་མེད་པ་ཙམ་དུ་མ་ཟད་པའི་ཤི་བའི་སྐབས་ལ་ཡ། མཉམ་དུ་འགྲོ་མཁན་དེ་ག་རེ་ཡོད་རེད་ཟེར་ན། དགེ་བ་དང་སྡིག་པའི་ལས་དེ་མ་གཏོགས་ དེ་ལས་གཞན་པ་གང་ཡང་མེད་པ་ཡིན་ཙང་། འཆི་བའི་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ཟེར་ནས། འོ་འདུག་སེ་རྩ་བ་གསུམ་དེ་བྱས། ད་རྩ་བ་གསུམ་པོ་དེ་ཡིས་ཐོག་མ་ངེས་པར་འཆི་བར་བསམ་པ་དེ་ལ་རྒྱུ་མཚན་གཉིས་རེད། རྒྱུ་མཚན་གསུམ་པ་དེ་ངེས་པར་འཆི་བར་བསམ་པ་དང་ཐད་ཀར་འབྲེལ་བ་ཡོད་མ་རེད་དེ། གང་ལྟར་མི་རྟག་པ་བསྒོམ་པའི་ལམ་གྱི་རིམ་པའི་མི་རྟག་པ་བསྒོམ་པའི་སྐབས་ལ་ངེས་པར་དགོས་ཡ་ཅིག་རེད། དང་པོ་དེ་འཆི་བདག་ངེས་པར་འོང་ལ། རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ཟེར་དེ་རེད། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། འཆི་བདག་ཟེར་ཡ་དེ་ཕྱོགས་གཅིག་ནས་བྱས་ན་འཆི་བདག་གཤིན་རྗེ་ཟེར་ནས་ང་ཚོས་ཚེ་ཡི་བདག་པོ་རེད་པ་ཅེས་བསམ་བློ་བཏང་བ་རེད། གང་ལྟར་ཚེ་ཡི་འདུ་བྱེད་དེ་རེད། ཚེ་ཡི་འདུ་བྱེད་ཟེར་དུས་སྐབས་ལ་སྐྱེ་བ་སྔ་མའི་ལས་ཀྱིས་འཕངས་པའི་ལུས་རྟེན་འདི་དང་ལུས་རྟེན་འདི་ལ་བརྟེན་པའི་སེམས་གཉིས་པོ་དེ་ག་ཚོད་ཀྱི་བར་དུ་མཉམ་དུ་བསྡད་ཐུབ་ཀྱི་ཡོད་པ། ད་ལྟའི་ང་ཚོའི་ཡོད་བཞིན་པའི་ལུས་རྟེན་འདིས་ང་ཚོའི་རྣམ་པར་ཤེས་པ་དེ་ག་དུས་ཀྱི་བར་དུ་ལུས་རྟེན་འདིའི་རྟེན་བྱེད་ཐུབ་ཀྱི་ཡོད་པ། དེ་ལ་ཡང་ཚེ་ཟེར་ལབ་ཀྱི་རེད། དུས་ཚེ་ཞེས་པ་དེ་དུས་ཀྱི་འདྲ་བ། ད་དུས་ཚོད་དེ་ལས་ཀྱི་འཕངས་སྟོབས་ཀྱིས་ངེས་པ་རྙེད་པ་ཅིག་རེད། དམྱལ་བ་དང་ཡི་དྭགས་ལ་སོགས་པ་དེ་ཚོ་ལས་ངན་པའི་འཕངས་སྟོབས་ཤུགས་ཆེ་བ་ཡིན་ཙང་ཚེ་ཞེ་དྲག་གི་རྒྱུན་རིང་པོ་ཆགས་ཡ་དང་། དཀར་པོའི་ལས་ཀྱི་འབྲས་བུ་ལ་ལྷ་ལ་སོགས་པ་དེ་ཚོ་ཞེ་དྲག་གི་ཚེ་རིང་པོ་ཆགས་ཡ་དང་། ཡིན་ན་ཡང་མིའི་འཇིག་རྟེན་ལ་ཡ་ཚེ་རིང་ཐུང་སྣ་ཚོགས་བྱས་པ་འདུག་ཟིན་པ་རེད། དེ་ཡིན་ཙང་འཆི་བ་དེ་ངེས་པར་དུ་འོང་ལ་ཡ་རྐྱེན་གང་གིས་ཀྱང་བཟློག་པ་མེད་པ། སྔ་མའི་ལས་ཀྱི་འཕེན་པའི་ཚད་དེ་རྫོགས་འགྲོ་བའི་སྐབས་ལ་ཡ་དེ་ལ་སྣོན་པ་རྒྱག་ཡ་དང་ཨ་ནི་དེ་ཟློག་ཡ་ག་གེ་མེད་པ་རེད། བྱེད་ཐབས་ཁྱོན་ནས་མེད་པ་རེད། ད་ང་རང་ཚོས་ད་རེས་སང་ཉིན་ཚེ་སྒྲུབ་བྱེད་ཡ་དང་ཚེ་དབང་ཞུ་ཡ་ལ་སོགས་པ་དེ་འདྲས་ཐད་ཀར་ག་རེ་ཕན་གྱི་ཡོད་རེད་བྱས་ན། དུས་མ་ཡིན་པའི་འཆི་བ་ཟློག་ཡ་ལ་ཕན་ཐོགས་ཡོད་རེད། དུས་མ་ཡིན་པའི་འཆི་བ་ཟེར་དུས་སྐབས་ལ་ཚེའི་འདུ་བྱེད་མ་རྫོགས་པ་ཡིན་ན་ཡང་། སྐྱེ་བ་སྔོན་མའི་ལས་ཀྱིས་འཕངས་པའི་ཚེའི་འདུ་བྱེད་མ་རྫོགས་པ་ཡིན་ན་ཡང་རྐྱེན་ངན་པའི་དབང་གིས་དུས་མ་ཡིན་པའི་འཆི་བ། ཤི་མ་རན་གོང་ནས་ཤི་འགྲོ་བ་དེ་འདྲ་ཡོད་རེད་བ། འོ་དེ་བྱས་དེ་ཟློག་ཡག་གི་དོན་དུ་འཁེལ་བ་རེད། ད་ཡིན་ནའི་འཆི་མེད་ཚེའི་རིག་འཛིན་ལ་སོགས་པ་བརྙེས་པའི་སྐབས་སུ་ཡང་ཕྱིར་དེ་བྱེད་དུས་སྐབས་ལ་ཚེ་རིང་བཏང་ཡག་གི་ཐབས་ཤེས་ཡོད་པ་དེ་ལས་མ་བྱས་པ་དང་འཕྲད་པ་དེ་འདྲ་གང་ཡང་མ་རེད། བསོད་ནམས་དང་ཡེ་ཤེས་ཀྱི་མཐུ་ལ་བརྟེན་ནས། ཚེ་ཡི་འདུ་བྱེད་ཚེ་འདི་ལ་ཡང་གསར་པ་སྒྲུབ་ཡ་དེ་འདྲ་ཡོད་རེད། ཡིན་ནའི་དེ་ད་ཞེ་དྲག་གི་དཀོན་པོ་རེད། བྱས་ཙང་གང་ཟག་ཕལ་པ་ང་རང་ཚོ་ལྟ་བུ་ལ་ཡ་འཆི་བ་ངེས་པར་དུ་འོང་། དེ་ལ་ཡ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ཚེ་རྫོགས་ནས་ཤི་བའི་སྐབས་ལ་ཡ། ཞབས་བརྟན་རིམ་གྲོ་བྱས་པ་ཡིན་ནའི་རེད། སྨན་ཟས་པ་ཡིན་ནའི་རེད། འཕྲོད་བསྟེན་བྱས་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ན་ཡང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་རེད། མིའི་ལུས་རྟེན་ལེན་ཕྱིན་ཆད་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་མཛད་པ་ཅན་མཚན་དང་དཔེ་བྱད་ཀྱིས་བརྒྱན་པ་དེ་འདྲ་ཡིན་པ་ཡིན་ན་ཡང་གང་ལྟར་མིའི་གཟུགས་སུ་ཕེབས་པ་ཡིན་ཙང་ཐ་མ་དེ་ལ་ཡང་མྱ་ངན་ལས་འདས་པའི་མཛད་པ་མ་བསྟན་པ་ཐབས་མེད་པ་རེད། རྒྱུན་རིང་ཐུང་གཅིག་ལ་མ་ལྟོས་པའི་མྱ་ངན་ལས་འདས་པའི་མཛད་པ་བསྟན་ཡ་རེད། འོ་དེ་འདྲ་ཡིན་དུས་སྐབས་ལ། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ཟེར་ཡ་དེ་ངེས་པར་འཆི་བའི་རྒྱུ་མཚན་དང་པོ་དེ་རེད། ངེས་པར་འཆི་བའི་རྒྱུ་མཚན་གཉིས་པ་དེ། ཚེ་ལ་སྣོན་པ་མེད་ཅིང་འགྲིག་བྱེད་བར་མ་ཆད་དུ་ཡོད་པ་ཟེར་དེ་རེད། ད་ནས་གོང་དུ་ཞུས་པ་ནང་བཞིན་རེད། ཐབས་ཤེས་བྱས་ནས་སྔ་མའི་ལས་ཀྱིས་འཕངས་པའི་ཚེ་དེ་ལ་ཡ། ལས་གཞན་པ་ཅིག་སྣོན་པ་བརྒྱབ་ནས་འཕངས་ཚད་རིང་རུ་བཏང་ཡག་གི་སྣོན་པ་རྒྱག་ཡག་གི་མེད་པ་རེད། ཡིན་ན་ཡང་ཚེ་འགྲིག་འགྲོ་ཡ་དེ་ལ་བར་མ་ཆད་པ་རེད། འགྲིག་བྱེད་བར་མ་ཆད་དུ་ཡོད་པ། ད་རང་ཞོགས་ཀའི་ལངས་པ་ནས་བྱས་ནས་ད་ལྟ་བར་དུ། ང་ཚོ་འདི་ཤེས་རབ་སྙིང་པོ་འདོན་པ་ནས་ད་ལྟ་བར་དུ་དུས་ཚོད་ག་རེ་ཕྱིན་ཚར་བ་རེད་པ། དེ་ཙམ་གྱི་དུས་ཚོད་དེ་ང་ཚོ་ཚེའི་ནང་ནས་རྫོགས་ཚར་བ་རེད། ཟད་ཚར་བ་རེད། ད་དེ་དུས་ཚོད་དེ་ཡང་བསྐྱར་ང་ཚོ་ཚེའི་ཐོག་ལ་ཚུར་བསྐྱར་དུ་སྣོན་པ་རྒྱག་ཡ་ཡོད་རེད་པས་ཟེར་ན་རྒྱག་ཡ་ཡོད་མ་རེད། དུས་ཟེར་ཡ་དེ་འདས་པ་དེ་ལྟ་ལོག་རྒྱག་ཡ་མེད་པ་ཅིག་ལ་ཡ་དུས་ཟེར་ལབ་དགོས་རེད་པ། དུས་ལ་སྔ་མ་ཡོད་མ་རེད་ཟེར་བྱས་ནས་གཏམ་དཔེ་བཤད་ཀྱི་ཡོད་དེ་དོན་དག་དེ་རེད། སྔ་མ་ཡོད་ན་ཟིན་ཡ་རེ་ཅིག་ཡོད་རེད་པ། བྱས་ཙང་དུས་དེ་འགྲོ་ཚར་རེ་བྱས་ཏེ་ཡ་ཟིན་ས་ལྟ་ས་གང་ཡང་མེད་པ་རེད། འཛིན་ཚེ་ལ་སྣོན་པ་མེད་ཅིང་འགྲིག་བྱེད་བར་མ་ཆད་དུ་ཡོད་པ། གསོན་པའི་ཚེ་ནའང་ཆོས་བྱ་ལོང་མེད་པ། ད་དེ་སྐབས་འདིར་ངེས་པར་དུ་མཁོ་བ་ཅིག་རེད། ཡིན་ནའི་དེ་ངེས་པར་འཆི་བའི་རྒྱུ་མཚན་དེ་གང་ཡང་མ་རེད། ངེས་པར་འཆི་བ་ཡིན་ན་ཡང་ཆོས་བྱ་བའི་ལོང་ར་ཅིག་ཡོད་པ་ཡིན་ན། དེ་རེ་བ་རྒྱག་ཡ་རེ་བྱེད་ཡོད་རེད་བ། གསོན་པའི་གནས་སྐབས་ལ་ཆོས་བྱ་བའི་ལོང་དེ་ཞེ་དྲག་ཉུང་ཉུང་རེད། སྟབས་ལུས་ངག་ཡིད་གསུམ་གྱི་འགུལ་སྐྱོད་ཡོངས་སུ་རྫོགས་པ་དེ་ཆོས་ངོ་བོ་ལ་བཏང་ཐུབ་ཡག་གི་གནས་བབ་ཞིག་བྱུང་པ་ཡིན་ན་མ་གཏོགས། དེ་མ་བྱུང་བར་ད་ལྟ་ང་ནང་བཞིན་བྱས་པའི་སྐབས་ལ་ཡ་ཆོས་སྒྲུབ་པའི་གོ་སྐབས་ག་ཚོད་འདུག་བལྟས་པ་ཡིན་ན། ཉི་མ་གཅིག་ལ་ཆུ་ཚོད་24ཡོད་རེད། ཆུ་ཚོད་24ནང་ནས་ཆུ་ཚོད་6 7 8 9 ཁ་ཤས་ལ་10དེ་འདྲས་ནི་གཉིད་ཀྱི་གནས་སྐབས་རེད། ད་དེ་ལྷག་མ་དེ་བྱས་ཏེ་ཁ་ལག་ཟ་ཡག་དང་ཁྲུས་རྒྱག་ཡག་དང་དུག་ལོག་གོན་ཡག་དང་མི་དང་སྐད་ཆ་བཤད་ཡག་དང་ཕར་ཚུར་འགྲོ་ཡག་དང་དུག་ལོག་ཕུད་ཡག་དང་། ཨ་ནི་གཅིག་གི་འདི་ནང་གི་བྱ་བ་བྱེད་ཡག་ལ་སོགས་པ་དེ་འདྲའི་གང་ག་ཕར་ཕུད་པ་ཡིན་ན། དངོས་གནས་དྲང་གནས་ཆོས་གཤའ་མ་བྱེད་པའི་དུས་ཚོད། དཔེར་ན་ཕྱག་འཚལ་མཁན་རེ་བ་ཅིག་ཡིན་ན། ཆུ་ཚོད་24ནང་ལ་ཕྱག་འཚལ་ཡག་གི་དུས་ཚོད་ག་ཚོད་བཏོན་ཐུབ་ཀྱི་འདུག་སྔགས་བགྲང་ཡག་གི་དུས་ཚོད་ག་ཚོད་བཏོན་ཐུབ་ཀྱི་འདུག་དེ་ཚོ་བལྟས་པ་ཡིན་ན། གསོན་པའི་གནས་སྐབས་ཀྱི་དུས་ཚོད་མང་ཆེ་བ་དེ་ཆོས་ལ་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལོང་ཡོད་ལོང་ཡོད་བསམ་པ་དེ་འཁྲུལ་བ་རེད། དོན་ལ་ཡང་ལོང་ཡོད་མ་རེད། བྱས་ཙང་དེ་གསུམ་པོ་དེ། འཆི་བདག་ངེས་པར་འོང་ན་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ཚེ་ལ་ནུས་པ་མེད་ནས་འདྲེ་ཞིག་བར་མ་ཆད་དུ་ཡོད་པ། དེ་ནས་གསོན་པའི་ཚེ་ཡང་ཆོས་བྱ་ལོང་ཆོས་བྱ་ལོང་མེད་པར་འཆི་བ་དེ་གསུམ་པོ་དེ་ངེས་པར་འཆི་བའི་རྒྱུ་མཚན་གསུམ་པོ་དེ་རེད། ད་ངེས་པར་འཆི་བའི་རྒྱུ་མཚན་གསུམ་པོ་དེ་བསམ་ནས་སྔ་ཕྱི་མ་གཏོགས་ཉི་མ་གཅིག་ཤི་འགྲོ་གི་རེད། དེ་ཡིན་ཙང་ཨ་ནི་ངེས་པར་དུ་ཆོས་བྱེད་དགོས་ཀྱི་འདུག་བསམ་པའི་ཐག་བཅད་པ་དེ་རྩ་བ་དང་པོའི་ཐག་གཅོད་དེ་རེད། ད་གཉིས་པ་དེ་ནམ་འཆི་ངེས་མེད་དེ་རེད། འཆི་བ་དེ་ཤིན་ཏུ་ངེས་པ་ནང་བཞིན་ག་དུས་ཤི་གི་རེད་ཟེར་ཡ་དེ་ཤིན་ཏུ་མ་ངེས་པ་རེད། ཇི་ཙམ་གྱིས་ངེས་པར་འཆི་བ་དེ་ཐག་ཆོད་པོ་ཡོད་པ་ནང་བཞིན་དེ་ཙམ་གྱིས་ག་དུས་ཤི་གི་ཡིན་མིན་ཧ་མ་གོ་ཡ་དེ་ཐག་ཆོད་པོ་བྱེད་པ་རེད། ནམ་འཆི་ལ་ངེས་པ་མེད་པ། ད་ལྟ་ཤི་གི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། སང་ཉིན་ཤི་གི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། ཉི་མ་10ནང་ལ་ཤི་གི་མ་རེད་ཟེར་ལབ་ཐུབ་ཡ་མེད་པ་རེད། དེ་འཆི་བ་དེ་ག་དུས་ཡོང་མ་ཡོང་ཁྱོན་ནས་ཧ་མ་གོ་བ་རེད། ད་ནམ་འཆི་ངེས་མེད་ཀྱི་རྒྱུ་མཚན་གསུམ་དེ། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་། སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ། འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ཟེར་ག་རེ་ཟེར་ན། མངོན་པ་དང་དུས་འཁོར་སོགས་ནས་སྒྲ་མི་སྙན་པ་ལ་སོགས་པ་དེ་ཚོ་ལ་ཚེའི་ཚད་བཞག་ཡོད་རེད། འཛམ་བུ་གླིང་པའི་ཚེ་ལ་ཡང་ཚད་མེད་པ་རེད། འཛམ་བུ་གླིང་པའི་མིའི་སྤྱི་ཚོགས་ཐོག་མ་བྱུང་བའི་སྐབས་ལ་ཡང་ཚེ་ལོ་གྲངས་མེད་བསྡད་མཁན་བྱུང་བ་རེད། མཐར་སླེབས་པའི་སྐབས་ལ་ཚེ་ལོ་10པ། ལོ་10དེ་ཚེ་རིང་ཤོས་ལ་བརྩི་དགོས་ཡ་དེ་འདྲའི་གི་དུས་ཚོད་ཡོད་པ་རེད། དེ་ཡིན་ཙང་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ཟེར་དེ་རེད། དེ་ནས་རྒྱུ་མཚན་གཉིས་པ་དེ། འཆི་བའི་རྐྱེན་མང་ལ་གསོན་པའི་རྐྱེན་ཉུང་བ། འོ་འདུག་སེ་རེད། གསོན་པའི་རྐྱེན་དེ་ཚོ་ཡང་འཆི་བའི་རྐྱེན་ལ་འགྱུར་སྲིད་པ། ད་དེ་གཉིས་རྒྱུ་མཚན་གཅིག་གི་ནང་དུ་རེད། འཆི་བའི་རྐྱེན་ནད་ན་ཚ་ཕོག་ཡག་དང་། བརྡབ་ཆག་འགྲོ་ཡག་དང་། རྦབ་ལ་རིལ་ཡག་དང་། འབྱུང་བའི་འཇིགས་པ་ལ་སོགས་པ་ཡོང་ཡག་དང་། ད་དེང་རབས་ཀྱི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན། མི་ཚེ་མང་ཆེ་བ་འགྲུལ་བཞུད་ཀྱི་འཁོར་ལོ་ལ་བརྟེན་དགོས་དུས་སྐབས་ལ་འཁོར་ལོ་དེ་ལ་ཕྱིན་ནས་ཤི་བ་ལ་སོགས་པ་དང་། སྙིང་གི་ན་ཚ་ལ་བརྟེན་ནས་གློ་བུར་དུ་ཤི་བ་རབ་ཏུ། འོ་དེ་འདྲ་བྱས་ནས་འཆི་བའི་རྐྱེན་དེ་ཧ་ཅང་མང་པོ་ཡོད་རེད། ནད་རིགས་404ཟེར་ནས་ལབ་དགོས་རེད་བ། ནད་ཀྱི་རིགས་404། ད་དེང་རབས་ཀྱི་སྨན་པ་ཚོ་གིས་དེ་ལས་མང་བརྩི་ཡ་ཡོད་ཀྱི་རེད། དེ་བྱས་ཏེ་ལུས་ལ་མི་ཡོང་ཡག་གི་ཐབས་དེ་ག་རེ་རེད་བྱས་ན། ལུས་ཀྱི་ཁམས་འབྱུང་བ་བཞི་པོ་དེ་སྙོམས་པ་བྱས་ནས་བསྡད་དགོས་ཀྱི་རེད་བ། ལུས་ཀྱི་ཁམས་འབྱུང་བ་བཞི་སྙོམས་བྱས་བསྡད་དགོས་ཟེར། འབྱུང་བ་བཞི་པོ་དེ་རང་བཞིན་གྱིས་ཕན་ཚུན་མི་མཐུན་པའི་འགལ་བ་ཅིག་རེད་བ། ས་ཆུ་མེ་རླུང་ཟེར་ད་དུས་སྐབས་ལ། ཆུ་དེ་བརླན་གཤེར་བའི་རང་བཞིན་རེད། བརླན་གཤེར་བའི་རང་བཞིན་དང་། ས་དེ་སྲ་འཐས་པའི་རང་བཞིན་རེད། སྲ་འཐས་པའི་རང་བཞིན་དེ་བརླན་གཤེར་བ་དང་མཉམ་དུ་འཕྲད་དུས་སྐབས་ལ། བརླན་ཞིང་གཤེར་བའི་ནུས་པས་སྲ་ཞིང་འཐས་པ་དེ་མེད་པ་ཆགས་ཡག་དང་། མེ་ནང་ལ་ཆུ་བླུགས་པ་ཡིན་ན་ ཡང་མིན་ན་མི་ཤི་འགྲོ་ཡ་རེད། ཡང་མིན་ན་ཆུ་སྐམ་འགྲོ་ཡ་རེད། མ་གཏོགས་མེ་ཆུ་གཉིས་པོ་དེ་མཉམ་དུ་བསྡད་ཡ་ཁག་པོ་ཞིག་ཆགས་རེད་བ། འདུག་ཟེར་དུས་སྐབས་ལ་ལུས་ཀྱི་སྒྲུབ་གཞི་འབྱུང་བ་བཞི་པོ་དེ་ཕན་ཚུན་གཅིག་གིས་གཅིག་ལ་ཡ་དགྲ་མ་བྱེད་པ་བྱས། གྲོགས་བྱས་ནས་བསྡད་ཡག་གི་གོ་སྐབས་དེ་ཞེ་དྲག་དཀོན་པོ་རེད། ག་དུས་ཡིན་ནའི་ཏོག་ཙམ་མ་སྙོམས་པ་བྱུང་གི་རེད། དེ་མ་སྙོམས་པ་ཡོང་པ་ད་ག་ནད་ཡོང་གི་རེད། དེ་ལུས་ཀྱི་དོན་ལྔ་སྣོད་དྲུག་ལ་སོགས་པ་དེ་ཚོ་དཔྱད་ཟིན་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ལ་ཡང་ནད་ཡོང་ཆོག་ཆོག་ཞེ་དྲག་ཡོད་དེ། དེ་འདྲ་ཡིན་དུས་སྐབས་ལ་ཡང་འཆི་བའི་རྐྱེན་མང་། གསོན་པའི་རྐྱེན་ཁ་ལག་ཟ་ཡག་དང་དུག་ལོག་གོན་ཡག་དང་། སྨན་ཟ་ཡག་བྱས་ཏེ་ཡིན་པའི་ཁུལ་རེད་བ། ཁ་ལག་ཟ་སྟངས་མ་འགྲིག་ནས་ཤི་བ་མང་པོ་བྱུང་བ་རེད། ཡོང་བཞིན་པ་རེད། སྨན་གྱི་སྨན་ལོག་ཐེབས་ནས་ཤི་བ་ཡོད་རེད། བྱས་ཙང་གསོན་པའི་རྐྱེན་ཡིན་ཟེར་མཁན་དེ་ཚོ་ཡང་འཆི་བའི་རྐྱེན་ལ་འགྱུར་བ། ཁང་པ་དེ་ཚོ་གསོན་པའི་རྐྱེན་ཡིན་པའི་ཁུལ་རེད་དེ། ཁང་པ་རྡིབ་ནས་ཤི་དུས་སྐབས་ལ་གསོན་པའི་རྐྱེན་དེ་འཆི་བའི་རྐྱེན་ལ་འགྱུར་བ་རེད་བ། འདུག་སེ། ལུས་ཤིན་ཏུ་ཉམ་ཆུང་བས་ཀྱང་ནམ་འཆི་ལ་ངེས་པ་མེད་པ། ང་ཚོའི་ལུས་དེ་སྟོབས་ཆེན་པོ་ར་བ་ཅིག་དང་ཅིག་མཁྲེགས་པོ་ར་བ་ཅིག་མཐོང་དགོས་པ་རེད་དེ། འདི་ཅིག་མ་འགྲིག་པ་ཡིན་ན། ཚེར་མ་ཟུག་པ་ལ་བརྟེན་ནས་གཉན་ཁ་བརྒྱབ་བྱས་ཤི་འགྲོ་ཡ་ར་བ་དེ་འདྲས་དང་། ཅིག་དབུགས་གཏོང་སྟངས་འགྲིག་མ་འགྲིག་ཅིག་གི་ཐོག་ནས། ཤི་བ་ལ་སོགས་པ་འདྲ་ཡོང་བསྡད་ཀྱི་འདུག་བ། ལུས་དེ་ཧ་ཅང་གི་ཉམ་ཆུང་ཆུང་རེད། ཡིན་ཙང་འཛམ་བུ་གླིང་པའི་ཚེ་དང་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ་དེ་དང་པོ་དེ་བྱས། འཆི་བའི་རྐྱེན་མང་ལ་གསོན་པའི་རྐྱེན་ཉུང་བ་དེ་རྒྱུ་མཚན་གཉིས་པ་དེ་བྱས། འཆི་བའི་རྐྱེན་མང་ལ་གསོན་པའི་རྐྱེན་ཉུང་བ་ཙམ་དུ་མ་ཟད་པའི་གསོན་པའི་རྐྱེན་ཀྱང་སྟབས་མ་ལེགས་ན་འཆི་བའི་རྐྱེན་དུ་འགྱུར་ཡ་ཡོད་པ། འོ་འདུག་སེ་གཉིས་པ་དེ་བྱས། དེ་ནས་ལུས་དེ་གནོད་པ་ཕྲན་བུ་གཅིག་གིས་ཤི་ཐུབ་པ། གང་ལྟར་རེད་བ། དབུགས་འབྱུང་རྔུབ་ཙམ་ཅིག་རེད་བ། ང་ཚོའི་ལུས་དེ་རྣམ་ཤེས་ཀྱི་རྟེན་དུ་བྱེད་ནུས་པ་དེ་ག་དུས་བར་བསྡད་ཀྱི་རེད་ཟེར་ན། དབུགས་འབྱུང་རྔུབ་མ་བྱས་པར་བསྡད་ཀྱི་ཡོད་རེད་བ། ད་དབུགས་དེ་མར་བཏང་ནས་ཡར་མ་ནས་མ་ཡིན་ཡར་མ་སླེབས་པ་ཡིན་ན་ཤི་ཚར་བ་རེད། དེ་ཡིན་ཙང་ལུས་དེ་མཁྲེགས་པོ་དང་དཔའ་ཆ་དམ་པོ་ཅིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་ཆ་མེད་པས། སང་ཉིན་ཤི་གི་མ་རེད་ཟེར་ནས་100%ཐག་བཅད་ནས་ལབ་ཐུབ་མཁན་སུ་ཡོད་མ་རེད་པ། ཁ་ཤས་དགོང་དག་མར་ཉལ་དུས་ཐང་ཐང་ཡོད་པ་ལ་ཡང་ཞོགས་ཀས་ཡར་ལངས་རྒྱུ་མེད་པ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། འོ་དེ་ཡིན་ཙང་ནམ་འཆི་ལ་ངེས་པ་མེད་པ། ནམ་འཆི་ལ་ངེས་པ་མེད་པ་དེ་ད་ལྟའི་གནས་སྐབས་འདི་ནས་ད་ཚེ་ཡི་མཇུག་བར་དུ་ག་དུས་ཡིན་ནའི་ངེས་པ་མེད་པ་ཞིག་རེད་མ་གཏོགས། སྐབས་རེ་ངེས་པ་ཡོད་པ་དེ་སྐབས་རེ་ངེས་པ་མེད་པ་དེ་འདྲ་ཡོད་མ་རེད། འོ་དེ་ནས་ནམ་འཆི་ངེས་མེད་བསམ་པའི་ཐོག་ནས་ཆོས་དེ་ད་ལྟ་ཉིད་ནས་བྱེད་པ་ཐག་བཅད་དགོས། ད་གསུམ་པ་དེ་འཆི་བའི་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར། ད་འཆི་བའི་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་གསལ་པོ་རེད། ནོར་གྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ལུས་ཀྱིས་མི་ཕན་པ་ཟེར་འདི་ལ་ཡང་རྒྱུ་མཚན་གསུམ་གསུངས་པ་རེད། ད་སོ་སོའི་ཕ་མ་གཅིག་པའི་སྤུན་ཀྱག་དང་གྲོགས་ལ་སོགས་པ་དང་། གཉེན་དང་ཉེ་དུ་ལ་སོགས་པ་བཟའ་ཟླ་ལ་སོགས་པ་ག་ཚོད་ཡོད་པ་ཡིན་ན་ཡང་། གསོན་པའི་སྐབས་ལ་ཡང་ཕན་ཚུན་རོགས་བྱེད་ཐུབ་ཀྱི་རེད། མཛའ་བ་དང་བརྩེ་བ་ཡོད་རེད་དེ། ཤི་བའི་སྐབས་ལ་གང་ག་བཞག་ནས་འགྲོ་ཡ་མ་གཏོགས། ད་ང་གཉིས་འཆམ་པོ་ཡིན་མཉམ་དུ་འགྲོ་གི་ཡིན་ཟེར་ཡ་ཅིག་ཡོད་མ་རེད་པ། ང་གཉིས་སྤུན་ཀྱག་རེད། མཉམ་དུ་ཤི་དང་ཟེར་ཡ་རེད། ཡང་མིན་ན་གཅིག་གིས་གཅིག་མ་ཤི་བའི་ཐབས་ཤེས་བྱེད་ཡ་གང་ཡང་མེད་པ་རེད། འཆི་བའི་སྐབས་ལ་ཡ་ཨ་ནི་གཉེན་གྱིས་མི་ཕན་པ་རེད། གཉེན་གྱིས་མི་ཕན་པ་ཙམ་དུ་ནོར་གྱིས་མི་ཕན་པ་རེད། ནོར་ལོངས་སྤྱོད་ག་འདྲ་ཞུས་པ་ཡིན་ན་ཡང་། རྒྱལ་པོའི་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོའི་བུ་ག་བཞག་ནས་འགྲོ་ཟེར་ཡ་དེ་རེད། འཁོར་ལོས་སྒྱུར་རྒྱལ་པོ་ལྟ་བུ། སྟོང་གསུམ་སྟོང་འཇིག་རྟེན་གྱི་ཁམས་ལ་དབང་བསྒྱུར་མཁན་ཅིག་ཡིན་པ་ཡིན་ན་ཡང་ཤི་བའི་སྐབས་ལ་ཡང་། ནོར་ཡུངས་འབྲུ་ཙམ། ཏིལ་གྱི་འབྲུ་ཙམ་མཉམ་དུ་ལ་ཁྱེར་ནས་འགྲོ་ཡ་མི་འདུག་བ། ད་ནོར་གྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ད་ནོར་དང་གཉེན་བཤེས་ཟེར་ཡ་དེ། རང་ལས་ཐ་དད་པ་ཅིག་རེད་བ། རྒྱུད་ཐ་དད་པ་རེད། རང་ལས་ཐ་དད་པ་རེད། ནོར་དེ་ཡང་སྔ་མ་མེད་པ་རང་གིས་བསགས་པ་དང་། ཡང་མིན་ན་སྔ་མ་ཡོད་པ་རང་གིས་བསྐྱུར་བ་ད་ཅི་རིགས་ཤིག་ཡོང་སྲིད་ཀྱི་རེད། གཉེན་བཤེས་ཟེར་ཡ་དེ་སྐྱེ་བ་ལེན་པ་ནས་བྱས་ནས་གཞི་ནས་གསར་པ་བྱུང་བ་རེད། ཕ་མ་སྤུན་ཀྱག་ལ་སོགས་པ་གཉེན་ཉེ་ལ་སོགས་པ་གང་ག་གསར་དུ་བྱུང་བ་ཅིག་རེད། ད་སོ་སོ་སྐྱེས་པ་ནས་མ་ཤི་བར་མཉམ་དུ་ཡོད་མཁན་དེ་རང་གི་ལུས་དེ་རེད་བ། ད་ལུས་དེ་ཤི་དུས་ག་ལ་བཞག་ནས་འགྲོ་ཡ་རེད་མ་གཏོགས། དུག་ལོག་ཕུད་ནས་བཞག་ནས་འགྲོ་བ་ནང་བཞིན་བཞག་ནས་འགྲོ་ཡ་རེད་མ་གཏོགས་པས་ཕན་ཐོགས་གང་ཡང་ཡོད་མ་རེད། གཅེས་པར་བསྐྱངས་པའི་ལུས་ཀྱི་དགོས་འདོད་ལྷོད། ད་ལུས་དེ་ང་ཚོ་ཞེ་པོ་ཅིག་གིས་གཟབ་གཟབ་ཟིན་ཟིན་བྱས་ནས་འཕྲོད་བསྟེན་བདག་ཉར་བྱས་པའི་ལུས་དེ་ཤི་བའི་ཉིན་མོ་དེ་རོ་ཟེར་བྱས་ནས་གང་གའི་ཅིག་སྐྱུག་འགྲོ་ཡ་རུ་ཅིག་ཆགས་འགྲོ་ཡ་རེད་མ་གཏོགས། ཤི་མཁན་གང་ཟག་དེ་ལ་ཕན་ཐོགས་ཡ་གང་ཡང་མི་འདུག་བ། བྱས་ཙང་ལུས་ཀྱིས་མི་ཕན་པ། འོ་དེ་འདྲ་ཡིན་ཙང་འཆི་བའི་སྐབས་ལ་ཡང་རང་དང་མཉམ་དུ་འཁྱེར་ཡ་ཡོད་པ་དེ་ལས་ཀྱི་བག་ཆགས་དེ་རེད། ལས་བཟང་པོ་གི་བག་ཆགས་ཅིག་ཡོད་པ་ཡིན་ན་བདེ་བ་ནས་བདེ་བར་འགྲོ་ཡ། ལས་ངན་པའི་བག་ཆགས་ཅིག་ཡོད་པ་ཡིན་ན་ནི་སྡུག་བསྔལ་ནས་སྡུག་བསྔལ་དུ་འགྲོ་ཡ། འོ་འདུག་སེ་ཡིན་ཙང་ཆོས་ལས་གཞན་པ། ད་ཆོས་ལས་གཞན་པ་མི་ཕན་པ་ཟེར། ད་འཆི་བའི་ཚེ་ལ་ཡང་གནོད་མཁན་དེ་སྡིག་པ་མི་དགེ་བའི་ལས་སྣ་ཚོགས་ཡོད་རེད། ཡིན་ནའི་ཕན་མཁན་དེ་དགེ་བའི་ལས་ཆོས་དང་མཐུན་པ་བྱས་པ་ཅིག་མ་གཏོགས་པའི་གཞན་གང་ཡང་ཕན་ཐོགས་མེད་པ་རེད། འོ་དེ་ཡིན་ཙང་འཆི་བའི་ཚེ་ནོར་གྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ལུས་ཀྱིས་མི་ཕན་པ། ཆོས་ལས་གཞན་ཕན་ཐོགས་ཡོད་པ་གང་ཡང་མེད་པ། འོ་དེ་ལ་བརྟེན་ནས་ཨ་ནི་ཆོས་ཁོ་ན་བྱེད་དགོས་པ་ཐག་བཅད་པ་དེ་ད་དུས་སུ་རེད། རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་གསུམ་ཟེར་ནས་དམིགས་རྣམ་སྐྱོང་བའི་རིམ་པ་ལ་ཕེབས་པ་ཡིན་ན་འདུག་སེ་ཕེབས་ཡ་ཅིག་རེད། ངེས་པར་འཆི་བ་བསམ་ནས་ཆོས་བྱེད་དགོས་པ་ཐག་བཅད། ནམ་འཆི་ངེས་མེད་བསམ་ནས་ད་ལྟ་ཉིད་ནས་བྱེད་དགོས་པ་ཐག་བཅད། འཆི་བའི་ཚེ་ཆོས་མ་གཏོགས་གང་ཡང་བྱེད་མེད་པ་བསམ་ནས་ཆོས་ཁོ་ན་བྱེད་དགོས་པ་ཐག་བཅད། འོ་འདུག་སེ་དེ་གིས་འཆི་བ་མི་རྟག་སྤྱིར་མི་རྟག་པ་ཡིན་པ་དང་ནམ་འཆི་ལ་ངེས་པ་མེད་པ་དང་འཆི་བའི་ཆོས་མ་གཏོགས་གང་ཡང་བྱེད་མི་ཕན་པ་འོ་འདུག་བསམ་བྱས་མི་རྟག་པའི་བློ་ལ་སྦྱོང་ཚུལ་དེ་འདྲ་ཞིག་རེད། ད་སྙན་བརྒྱུད་མན་ངག་གི་ལུགས་ལ་ཡང་དེའི་རྗེས་ལ་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་ཅིག་ཡོང་གི་རེད། འཆི་བའི་རྣམ་པ་བསྒོམ་པའི་ས་བཅད་དེ་ཕལ་ཆེར་དཔེ་ཆ་འདི་ནང་སླེབས་ཡོད་པའི་བཟོ་འདྲ་ཞིག་མི་འདུག་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་དེ་མི་རྟག་པ་བསྒོམ་པའི་སྐབས་ལ་བསྒོམ་པ་ཡིན་ན་འབྲེལ་ཆགས་པ་ཡོད་པ་རེད། ད་འཆི་བའི་རྣམ་པ་བསྒོམ་པའི་སྐབས་ལ་ཡང་གཞུང་ནས་བཤད་པའི་འཆི་བའི་རིམ་པ། འབྱུང་བ་འདི་བྱས་ཏེ་ས་ཆུ་ལ་ཐིམ་པའི་སྐབས་ལ་ཕྱིའི་རྟགས་ག་རེ་ཡོང་གི་རེད། ནང་གི་རྟགས་ག་རེ་ཡོང་གི་རེད། ཆུ་མེ་ལ་ཐིམ་པའི་སྐབས་ལ། མེ་རླུང་ལ་ཐིམ་པའི་སྐབས་ལ། རླུང་རྣམ་ཤེས་ལ་ཐིམ་པའི་སྐབས་ལ་ཕྱི་ནང་གི་རྟགས་ག་འདྲ་ཡོང་གི་རེད། སྡུག་བསྔལ་དང་ཚོར་བ་ག་རེ་ཡོང་གི་རེད། ལ་སོགས་པ་ལ་སོགས་པ་འོ་འདུག་བསམ་བྱས་འཆི་བའི་རྣམ་པ་བསྒོམ་པ་དེ། འཆི་བའི་རྣམ་པ་བསྒོམ་པ་དེ་གནད་དུ་སྨིན་པོ་བྱུང་བ་ཡིན་ན། མི་རྟག་པ་ལ་བློ་སྦྱང་ཡ་ལ་ཕན་པ་རེད་ལ། ལྷག་པར་དུ་འཆི་ཁ་དངོས་གནས་འཆི་བ་སླེབས་པའི་སྐབས་ལ་ཡ། ད་ང་ཤི་རན་སོང་། འབྱུང་བ་ཐིམ་རིམ་འདི་འདྲས་ཡོང་གི་འདུག་ད་འདི་རྗེས་ལ་འདི་ཡོང་གི་རེད་བསམ་པའི་དྲན་པ་དེ་ཡོད་པ་ཡིན་ན། དེ་ནས་ལམ་ལ་བསླབ་མཁན་གང་ཟག་ཡིན་ན། འཆི་བ་ལམ་ཁྱེར་གྱི་ཉམས་ལེན་བྱེད་ཡག་དང་། ལྷག་པར་དུ་ལས་བཟང་པོ་ལ་གསོས་བཏབ་ཡག་གི་ཆེད་དུ། ཉོན་མོངས་པའི་མངོན་གྱུར་བའི་བློ་བཀག་ནས། རྣམ་དཀར་གྱི་བློ་སྐྱེ་ཡག་གི་ཐབས་བྱེད་ཡག་ལ་སོགས་འདི་ཕན་ཐོགས་ཡོད་རེད། དེ་ཡིན་ཙང་འཆི་བའི་རྣམ་པ་དང་འཆི་བའི་རིམ་པ་བྱས་ཏེ། ཡང་ཡང་སྒོམ་མ་ཐུབ་པ་ཡིན་ན་ཡང་ཤེས་དགོས་ཡ་ཅིག་རེད། ད་གློ་བུར་ལ་ཡ་འདབ་ཆགས་དང་མེ་མདའ་བརྒྱབ་ནས་བཤད་པ་རེད། དེ་འདྲ་ཡིན་ན་འཆི་བའི་རིམ་པ་དེ་བྱས་ཏེ་ཅིག་ཅར་དུ་འགྲོ་ཡ་ཅིག་རེད་མ་གཏོགས་བང་སྒྲིག་ནས་ཡ་གི་ཡོད་མ་རེད་བ། ད་དངོས་གནས་ན་ཚ་གི་རང་བཞིན་གྱི་ཉལ་སའི་ནང་ཤི་བ་ཡིན་ན། ཤི་བའི་སྐབས་ལ་ཡ་འབྱུང་བའི་ཐིམ་རིམ་དང་དབུགས་ཆད་སྟངས་དང་། དེ་ནི་ནང་གི་སྣང་བ་དང་། ལྷག་པར་དུ་སྣང་བ་དཀར་ལམ་པ། འཆི་བ་དམར་ལམ་པ། གཉིད་ཐོག་ནག་ལམ་པ་དེ་ཚོ་ཡོང་པའི་སྐབས་ལ་ཡ་དྲན་པས་བཟུང་བ་ཡིན་ན། ཨ་ནི་འཆི་བའི་བང་རིམ་དེ་བྱས་ཏེ་ལམ་དུ་བསྒྱུར་ཐུབ་ཡ་དང་། ཡར་བཏང་ཐུབ་ཡག་གི་རེ་བ་ཡོད་རེད། འཆི་བའི་རྣམ་པ་བསྒོམ་པ་ཟེར་ཡོད་པ་ཡིན་ན། རྣམ་གྲོལ་ལག་བཅངས་ལ་སོགས་པའི་ཚུལ་ནང་ལ་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་དེ་ས་བཅད་ཡོད་པ་ཅིག་རེད། འོ་འདུག་བྱས། ད་དེ་ཡིས་བསྒོམས་ནས་བསམ་བློའི་ནང་ལ་ངེས་པ་རྙེད་པ་ར་བོ་ག་རེ་དགོས་ཀྱི་རེད་བྱས་ན། ལུས་རྟེན་འདི་རིང་དུ་མི་གནས་པར་ཤི་ཡ་ཡིན་པ་ཐག་ཆོད་པ་བྱས། ཤི་ཡ་དེ་ད་ལྟ་ཤི་གི་ཡོད་འགྲོ། ལོ་ཁ་ཤས་ཀྱི་རྗེས་ལ་ཤི་གི་ཡོད་འགྲོ། ཡང་ལོ་70་དོན་གྲངས་ཀྱི་རྗེས་ལ་ཤི་གི་ཡོད་འགྲོ། དེ་ངེས་པ་མེད་པ། ནམ་འཆི་ལ་ངེས་པ་མེད་པ་བྱས། འོ་དེ་ཚོ་རིམ་པས་བསམ་པའི་ཐོག་ནས། དལ་བའི་རྟེན་འདིའི་སྟེང་དུ་མི་རྟག་པ་མ་ཡོང་བའི་སྔོན་ལ་ཡང་སྙིང་པོ་ལེན་པའི་བྱ་བ་བློ་ཁ་ཚིམ་པ་ཞིག་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློའི་འདུན་པ་ཡོང་ཡ་དེ་མི་རྟག་པ་བསྒོམ་པའི་དེ་རེད། དགོས་པའམ་ཕན་ཡོན་ལྟ་བུ་དེ་རེད། ད་འཇིག་རྟེན་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ཟེར་ཡ་དེའི་རྗེས་ལ་ཡ། ད་ས་བཅད་གཉིས་པ་དེ་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ཡ་དེ་རེད། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ཡ་དེ། ད་སྐྱེས་བུ་ཆུང་ངུའི་ལམ་གྱི་བསྒྲུབ་བྱའམ་དམིགས་ཡུལ་གཙོ་བོ་རབ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་དེ་ལ་ཡ་ཨ་ནི་ད་གོང་དུ་ཞུས་པ་ནང་བཞིན་རེད། ཤི་བའི་རྗེས་སུ་ང་ཚོའི་རྣམ་པར་ཤེས་པའི་རྒྱུན་དེ་ཆུ་མེ་བསད་པ་ནང་བཞིན་བྱས་ནས་མེད་པ་ཆགས་འགྲོ་ཡ་ཕྱིན་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་གི་སེམས་ཁྲལ་བྱེད་དགོས་ཡ་གང་ཡང་མེད་པ་རེད་བ། དེ་འདྲ་མ་ཡིན་པ་བྱས་ནས་གསལ་རིག་གི་སེམས་ཀྱི་རྒྱུན་དེ་ངེས་པར་དུ་མཐུད་ནས་བསྡད་ཀྱི་རེད་མ་གཏོགས་དེ་ཡི་ཆད་ཡ་ཡོད་པ་མ་རེད། འདུས་བྱས་ཀྱི་དངོས་པོའི་ནང་ལ་རྒྱུན་ཆད་ནས་ཆད་ཡ་མེད་པ་དེ་གསལ་རིག་གི་སེམས་དེ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་བཞིན་པའི་གསལ་རིག་གི་སེམས་དེ། གསལ་རིག་གི་སེམས་དེ་ལ་རང་གཤིས་ཀྱི་ཁྱད་ཆོས་རབ་ག་རེ་ཡོད་རེད་ཟེར་ན། རང་དང་མཐུན་པའི་རྒྱུ་སྐད་ཅིག་སྔ་མ་གཅིག་ལས་ཡོང་དགོས་ཡ་གཅིག་དང་། རང་དང་མཐུན་པའི་འབྲས་བུ་སྐད་ཅིག་ཕྱི་མ་གཅིག་གཅིག་གི་ཡིན་པ་ཐག་ཆོད་པ་གཅིག། གང་ཡིན་ཟེར་ན་འབྲས་བུ་མ་སྐྱེས་པ་བྱས་ནས་རྫོགས་འགྲོ་ཡ་གི་ཐབས་ལམ་ཁྱོན་ནས་མེད་པ་རེད། འབྲས་བུ་སྐྱེས་པ་ལ་ཡང་འཛོམས་དགོས་ཡ་གི་མཐུན་རྐྱེན་ག་འདྲ་ཞུས་པ་བྱས་ཏེ། ཚང་མ་ལ་རྒྱུན་དུ་གསལ་རིག་གི་དེ་དང་སེམས་ཀྱི་རང་བཞིན་དང་མཉམ་དུ་ལ་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་སྐྱེ་བ་སྔ་ཕྱི་ཡོད་པ་དེ་རིགས་པས་སྒྲུབ་ཐུབ་ཡ་ཅིག་རེད། སྐྱེ་བ་སྔ་ཕྱི་ཡོད་པ་མངོན་སུམ་མཐོང་མཁན་ཡོད་རེད་ལ། ད་ལས་དང་པོ་བ་ལ་ཡ་སྐྱེ་བ་སྔ་ཕྱི་ཡོད་པ་དེ་རིགས་པས་སྒྲུབ་ཐུབ་ཡ་ཅིག་རེད། སྐྱེ་བ་སྔ་ཕྱི་རིགས་པས་སྒྲུབ་ཚུལ་དེ་ད་རིགས་པའི་རྣམ་གྲངས་མཐའ་ལས་འདས་པ་མང་པོ་ཡོད་རེད་དེ། དེ་ནི་གཙོ་ཆེ་ཤོས་དེ་རིགས་འདྲ་མངོན་སུམ་གྱི་རིགས་པ་དང་། མྱོང་བ་མངོན་སུམ་གྱི་རིགས་པ་དང་། དྲན་པ་མངོན་སུམ་གྱི་རིགས་པ་བཅས་གསུམ་གྱི་ནང་ལ་འདུས་འགྲོ་བ་རེད། རྗེས་སུ་དྲན་པ་ཡོད་པ། དེ་ལ་བརྟེན་ནས་སྐྱེ་བ་སྔ་མ་ཡོད་པ་དེ་རིགས་པས་འགྲུབ་པ་ཡིན་ན། སྐྱེ་བ་རྗེས་མ་ཡོད་པ་དེ་རིགས་པས་འགྲུབ་འགྲོ་ཡ་རེད། གང་ཡིན་ཟེར་ན། གསལ་རིག་གི་སེམས་དེ་རྒྱུན་ཆད་ཡག་གི་མཐུན་རྐྱེན་ནམ་ནུས་པ་དེ་ང་ཚོས་གང་ནས་སྒྲུབ་ཐུབ་ཡ་མེད་པ་ཅིག་དེ་རིགས་པས་འགྲུབ་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་སྐྱེ་བ་ཕྱི་མ་ངེས་པར་དུ་ཡོད་དགོས། ད་སྐྱེ་བ་ཕྱི་མ་ངེས་པར་དུ་ཡོད་ན། ག་འདྲས་བྱས་ནས་སྐྱེ་བ་ལེན་གྱི་རེད་ཟེར་ན། རང་གི་རྒྱུད་ཀྱི་ལས་དགེ་བ་ལ་བརྟེན་ནས་བདེ་འགྲོའི་སྐྱེ་བ་ལེན་ཡ་དང་། རང་གི་རྒྱུད་ཀྱི་ལས་མི་དགེ་བ་ལ་བརྟེན་ནས་ངན་འགྲོའི་སྐྱེ་བ་ལེན་ཡ། ད་དེ་འདྲ་བའི་ལས་ཀྱི་རྒྱུ་བསགས་ལ་མ་ཉམས་པ་མང་པོ་ཅིག་ང་ཚོའི་རྒྱུད་ལ་ཡོད་པ་དེ་ཚོ། ད་རེས་དངོས་གནས་འཆི་བའི་སྐབས་ལ་ཡ་ག་འདྲས་བྱས་ནས་གསོས་བཏབ་དགོས་རེད་ཟེར་ལབ་པ་ཡིན་ན། ལྕི་བ་དང་། ཉེ་བ་དང་། སྟོབས་ཆེ་བ། གང་ཡང་རུང་བ་ཅིག་ད་སྔོན་ལ་གསོས་བཏབ་འགྲོ་བ་རེད། ད་དེ་ལྕི་བ་གང་དང་ཉེ་བ་གང་གོམས་པ་གང་འོ་དེ་བྱས་ནས་གསོས་བཏབ་ཚུལ་གྱི་ཁྱད་པར་དེ་འདྲས་ཆགས་འགྲོ་བ་རེད་བ། དེ་འདྲ་ཡིན་དུས་སྐབས་ལ། ད་ལྟའི་རང་གི་རྒྱུད་ལ་ཡ་བསགས་ལ་མ་ཉམས་པ་ཡོད་པའི་སྡིག་པའི་ རྣམ་གྲངས་དང་དགེ་བའི་རྣམ་གྲངས་དེ་ཚོར་བལྟས་པ་ཡིན་ན། ནི་སྐྱེ་བ་ཕྱི་མ་ག་འདྲ་ཞིག་ལ་འགྲོ་ཡ་དེ་ཧ་ལམ་ཐག་ཆོད་པའི་བཟོ་འདྲ་ཞིག་དཔོག་ཐུབ་པའི་བཟོ་འདྲ་ཞིག་རེད། རང་གི་རྒྱུད་ལ་རྣམ་དཀར་དགེ་བའི་བྱ་བ་ལས་གཞན་པའི། དགེ་བའི་བག་ཆགས་ལས་གཞན་པའི་སྡིག་པའི་བག་ཆགས་མེད་པ་ཡིན་ན། ད་ཕྱི་མ་ངན་སོང་མི་འགྲོ་བ་ཐག་བཅད་ཆོག་ཡ་རབ་ཅིག་རེད། དེ་མེད་པ་དེ་རང་ལ་ཡང་ལྐོག་ཏུ་གྱུར་བ་རེད། ཚེ་རབས་སྔོན་མའི་སྔོན་མའི་ནང་ལ་བསགས་པའི་ལས་མི་དགེ་བ་མ་དག་པ་ད་ལྟ་ཡོད་འགྲོ་མེད་འགྲོ། ཚེ་འདི་ནང་ལ་བསགས་པའི་ལས་མི་དགེ་བ་མ་དག་པ་ད་ལྟ་ཡོད་པ་གང་གི་ཐོག་ནས་བལྟས་པ་ཡིན་ན་ཡང་། དེ་མེད་པ་དེ་ང་ཚོས་ཡིད་བརྟན་རྙེད་ཁག་པོ་ཞིག་རེད། ད་ངན་སོང་དུ་སྐྱེས་པ་ཡིན་ན། འཇིག་རྟེན་ཕྱི་མར་ཇི་ལྟར་འགྱུར་བ། འགྲོ་བ་ཇི་སྲིད་དེ་ཚོ་བསམ་པ་ཟེར་ཏེ། ད་ངན་སོང་དུ་སྐྱེ་བའི་རྒྱུ་ཡོད་པ་བྱས། རྒྱུ་དེ་ལ་སུན་འདེད་བྱེད་ཀྱི་ཉོན་མོངས་ཡོད་པ་བྱས། དེ་འདྲ་ཡིན་དུས་སྐབས་ལ་ཡ། ད་ངན་སོང་དུ་མི་སྐྱེ་བའི་གདེང་ཚོད་ནི་ང་ཚོ་ལ་མ་ཐོབ་པ་རེད་བ། དེ་ཡིན་ཙང་གལ་སྲིད་ངན་སོང་ལ་སྐྱེ་བ་ཡིན་ན། ཨ་ནི་ངན་སོང་དེ་ཚོ་སྡུག་བསྔལ་ག་འདྲ་ཞིག་ཡོད་པ་དེ་བསམ་བློ་བཏང་ཡ་དེ། འཇིག་རྟེན་ཕྱི་མར་ཇི་ལྟར་འགྱུར་བ། འགྲོ་བ་ཇི་སྲིད་དེ་ཚོ་བསམ་པ་ཟེར་ཡ་དེ། ངན་འགྲོའི་སྡུག་བསྔལ་བསམ་པ་དང་། བདེ་འགྲོའི་ད་སྡུག་བསྔལ་བསམ་པའམ་བདེ་བ་བསམ་པ། ད་བདེ་འགྲོའི་བདེ་བ་བསམ་པ་ཟེར་སྒོམ་ཡ་གང་ཡང་ཡོད་མ་རེད་དེ། འགྲོ་བ་ཇི་སྲིད་དེ་ཚོ་བསམ་པ་ཟེར་ཡ་དེ་ཡིས་ག་རེ་མཚོན་པ་རེད་ཟེར་ན། གཙོ་ཆེ་བ་ངན་སོང་སྐྱེས་པ་ཡིན་ན་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་བསམ་བློ་བཏང་ཡ་དེ་རེད། ད་ངན་སོང་དེ་ལ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་གསུམ་དེ་ངན་སོང་གསུམ་ཟེར་བྱས་ནས་ལབ་ཀྱི་ཡོད་རེད། ད་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་དེ་བདེ་འགྲོའི་འཇིག་རྟེན་ཡིན་པའི་ཁུལ་རེད། ད་ངན་སོང་དང་བསྡུར་བ་ཡིན་ན། བདེ་འགྲོའི་འཇིག་རྟེན་དེ་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་ཉུང་བ་ཡོད་རེད། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཆེ་བ་གང་ཡང་ཡོད་མ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་གཙོ་ཆེ་བ་ཡོད་ས་དེ་དམྱལ་བའི་ཁམས་དེ་བྱས་དེ་རེད། ད་དམྱལ་བ་ལ་ཡ། དམྱལ་བ་སོ་སོའི་མིང་དང་། དེ་ཚོའི་ཚེ་ཚད་དང་། སྡུག་བསྔལ་གྱི་རྣམ་གྲངས་མི་འདྲ་བ་དེ་ཚོ་ཞེ་དྲག་གསལ་པོ་བྱས་ནས་དེབ་ནང་ཡོད་པའི་བཟོ་འདྲ་ཞིག་མི་འདུག་གང་ལྟར་ལམ་རིམ་ནས་བཤད་པའི། ཡང་མངོན་པ་ནས་བཤད་པའི་དམྱལ་བའི་གནས་དེ་ཚོ་དང་དམྱལ་བའི་གྲངས་ཀ་དེ་ཚོ་ཡང་ལམ་རིམ་ཆ་ཚང་སྒོམ་པའི་སྐབས་ལ་ངེས་པར་དུ་དགོངས་པར་ཚུད་དགོས་པ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་དམྱལ་བ་ཟེར་ཡ་དེ་ལ་ཚ་བའི་དམྱལ་བ། གྲང་བའི་དམྱལ་བ། ཉི་ཚེ་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ། ཉི་ཚེ་བའི་དམྱལ་བ་ཟེར་ནས་དམྱལ་བའི་རྣམ་གྲངས་རུ་ཅིག་ད་མི་འདྲ་བ་དེ་འདྲ་ཞིག་ཡོད་རེད། དམྱལ་བ་ཆེན་པོ་ཟེར་ནས་དང་པོ་བྱས། ཉེ་འཁོར་གྱི་དམྱལ་བ་ཟེར་གཉིས་པ་བྱས། དེ་ནས་ཉི་ཚེ་བའི་དམྱལ་བ་ཟེར་གསུམ་པ་དེ་བྱས། ད་དམྱལ་བ་ཆེན་པོ་དེ་ལ་ཡང་ཚ་བའི་དམྱལ་བ་དང་གྲང་བའི་དམྱལ་བ་གཉིས་བྱས། ད་དེ་ཚོའི་ས་གནས་ལྟ་བུ་བྱས་པ་ཡིན་ན་ཚ་བའི་དམྱལ་བ་བྱས་ཏེ། རྡོ་རྗེ་གདན་གྱི་ས་འོག་ལ་ཡོད་པ་ལྟ་བུ་ཅིག་གསུངས་པ་རེད། ད་དེ་ཚོ་དམྱལ་བའི་འཇིག་རྟེན་དང་། གླེང་གཞིའི་ནང་ལ་དམྱལ་བའི་ཆགས་ཚུལ་དང་། དེ་ཚོ་མངོན་པ་ནས་གསུངས་པ་ནང་བཞིན་ད་ལྟ་ཡོད་རེད་པས། ད་ལྟ་ང་ཚོ་ངོ་འཕྲོད་ཡ་ཡོད་རེད་པས་ཟེར་ན། དེ་ད་ལྟའི་ང་ཚོའི་སྣང་ཚུལ་ལ་ཡོད་མ་རེད། ཡིན་ནའི་དེ་མེད་པའི་རྒྱུ་མཚན་གྱིས་དམྱལ་བ་ཡོད་མ་རེད་ཟེར་ནས་ལབ་ཚུལ་ཡང་ཡོད་མ་རེད་བ། དམྱལ་བ་ཞེས་པ་དེ་ལས་ཀྱི་སྣང་བ་ལས་གྲུབ་པའི་འཇིག་རྟེན་གྱི་གསུང་བ་ཡིན་ཙང་། དེ་ས་ཆ་ག་པར་ཡོད་དང་མེད་བྱས་ཏེ་གནད་འགག་ཆེན་པོ་གང་ཡང་ཡོད་མ་རེད། སྤྱིར་བཏང་ནས་མཚན་ཉིད་པའི་ནང་ལ་སྔས་མ་ཡིན་ན། མངོན་པ་ནས་བཤད་པའི་ཡང་མིན་ན་དུས་འཁོར་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ་ཇི་མ་ཇི་བཞིན་ད་ལྟ་ཡང་ཡོད་པ་དང་། ཨ་ནི་དེ་ཡོད་པ་སྒྲུབ་དགོས་ཀྱི་ཡོད་པ་རབ་དེ་འདྲའི། དེ་མེད་པ་ཡིན་ན། གཞུང་གི་བསྟན་བྱ་བདེན་པ་མ་ཡིན་པ་ཆགས་འགྲོ་བ་སོགས། དེ་འདྲས་ཀྱི་དགོངས་ཚུལ་ཡོང་གི་འདུག་བ། དེ་བྱ་བ་གལ་ཡོད་མ་རེད། སློབ་དཔོན་དབྱིག་གཉེན་གྱིས། ལས་ལས་འཇིག་རྟེན་སྣ་ཚོགས་ཅེས་གསུངས་པ་རེད། ལས་ལས་འཇིག་རྟེན་ཅེས་ཟེར་ནས་གསུངས་ཡོད་མ་རེད། ལས་ལས་འཇིག་རྟེན་སྣ་ཚོགས་ཅེས་སྣ་ཚོགས་ཞེས་པའི་ཚིག་དེ་བེད་སྤྱོད་གནང་བ་རེད། ཟླ་བ་གྲགས་པས་སེམས་ཉིད་ཀྱི་ནི་སེམས་ཅན་གྱི་ནི་སྣོད་འཇིག་རྟེན་ཤིན་ཏུ་སྣ་ཚོགས་དགོས། སྣ་ཚོགས་ཀྱི་གོང་ན་ཡང་ད་དུང་ཤིན་ཏུ་ཟེར་ཡག་གི་ཚིག་ཅིག་སྣོན་པ་བརྒྱབ་ནས། འཇིག་རྟེན་གྱི་ཚད་དང་ཆགས་ཚད་དང་དབྱིབས་ལ་སོགས་པ་དེ་ཚོ་རྒྱང་རིང་ཐུང་ལ་སོགས་པ་བྱས་ཏེ། རྣམ་པ་སྣ་ཚོགས་མ་གཏོགས་གཅིག་ཏུ་ངེས་པ་ཅིག་མེད་པ་དེ་གསལ་པོ་ཞེ་དྲག་རེད། རྣམ་པ་སྣ་ཚོགས་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། ལས་རྣམ་པ་སྣ་ཚོགས་ཡིན་ཙང་། སེམས་ཅན་གྱི་གང་ཟག་བྱེ་བྲག་པའི་ལས་དང་། སེམས་ཅན་སྤྱི་མཐུན་གྱི་ལས་གཉིས་ཆ་ལོག་ལ་ཡ་གཅིག་གྱུར་ཞིག་གང་ཡང་ཡོད་མ་རེད། འདྲ་དང་མི་འདྲ་སྣ་ཚོགས་བསགས་ཡ་ཅིག་རེད། བྱས་ཙང་དེ་ཡིན་ཙང་། སྤྱིར་བཏང་ནས་འཇིག་རྟེན་ཞེས་པའི་ཐ་སྙད་དེ་ལ་བོད་སྐད་ཀྱི་ནང་ལ་སྣ་ཚོགས་ཀྱི་ཚིག་དེ་སླེབས་མ་ཐུབ་པ་རེད། སླེབས་མ་ཐུབ་པ་ཚོར་དེ་མ་ཤེས་པ་རེད། འཇིག་རྟེན་ཟེར་ནས་ཚིག་འདི་བསྒྱུར་བ་རེད། ཡིན་ན་ཡང་ལེགས་སྦྱར་གྱི་སྐད་ལ་ཡ་འཇིག་རྟེན་ཞེས་པའི་ཐ་སྙད་དེ་ལ་བི་ཤྭ་ཟེར་ནས། བི་ཤྭ་ཞེས་པ་བི་དེ་བི་བི་རྣམ་པ་སྣ་ཚོགས་ཀྱི་སྐད་ཆ་དེ་རེད། བྱས་ཙང་རྣམ་པ་སྣ་ཚོགས་གྱུར་པ་ཅིག་ལ་ཡ་འཇིག་རྟེན་ཟེར་ལབ་དགོས་པ་རེད་མ་གཏོགས། རྣམ་པ་གཅིག་རང་གྱུར་པ་ཅིག་ལ་འཇིག་རྟེན་ཟེར་ལབ་དགོས་ཡོད་མ་རེད། ནུབ་ཕྱོགས་པའི་སྐད་ཀྱི་ནང་ལོགས་ལ་ Universe སྣ་ཚོགས་སྤྱི་འདུས་ཟེར་ཡག་གི་ཚུལ་ཚིག་རབ་ཅིག་རེད། ད་དེ་སྒྲ་ཅིག་ཐད་སྒྱུར་བྱས་པ་བྱུང་བ་ཡིན་ན། ཡུ་ནི་ཞེས་པ་དེ་འདུས་པའམ་སྦྱར་བ། ཝ་རེ་ཊི་ཝར་སི་ཞེས་པ་དེ་སྣ་ཚོགས། བྱས་ཙང་གང་ལྟར། མི་ཡི་གཞི་རིམ་གྱི་བསམ་སྤྱོད་ཀྱི་ནང་ལ་འཇིག་རྟེན་ལ་ལྟ་ཚུལ་དེ་རྣམ་པ་མི་འདྲ་བ་སྣ་ཚོགས་ཤིག་ལྟ་གི་ཡོད་རེད་པ། དེ་མིན་པ་ཡིན་ན། དུས་འཁོར་ནས་གླིང་བཞི་རི་རབ་ཀྱི་རྣམ་གཞག་དང་། མཛོད་ནས་གླིང་བཞི་རི་རབ་ཀྱི་རྣམ་གཞག་གཉིས་པོ་དེ་མི་འདྲ་བ་རེད། ད་དེ་མི་འདྲ་བ་དེ་གཅིག་བདེན་པ་ཡིན་པ་དང་གཅིག་རྫུན་པ་ཡིན་པ་བཤད་ཐུབ་ཀྱི་མ་རེད་པ། ད་གལ་སྲིད་བཤད་པ་ཡིན་ན་གཅིག་དྲང་དོན་དང་གཅིག་ངེས་དོན་འགྲིག་པ་ཅིག་རེད། དེ་འདྲ་སུ་ཡང་འགྲིག་ཡོད་མ་རེད། དེའི་རྒྱུ་མཚན་གྱིས་གཉིས་ཆ་བདེན་པ་རེད། ལས་སྣང་ཁ་ཤས་ལ་ཡ་རི་རབ་ཟླུམ་པོ་མཐོང་མཁན་ཡོད་རེད། ལས་སྣང་ཁ་ཤས་ལ་ཡ་རི་རབ་གྲུ་བཞི་མཐོང་མཁན་ཡོད་རེད། དེ་ཡིན་ཙང་སེམས་ཅན་སོ་སོའི་ལས་སྣང་གི་མཐོང་ཚུལ་མི་འདྲ་བ་ལ་ཡ་མི་འདྲ་བ་གསུངས་པ་གཉིས་ཆ་བདེན་པ་ཡིན་པ་མ་གཏོགས་གཅིག་བདེན་པ་ཡིན་གཅིག་བདེན་པ་མ་ཡིན་ལབ་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད་པ། གཉིས་ཆ་བདེན་པ་ཡིན་ན། ད་ལྟ་བཤད་བསྡད་ཡག་གི་འཛམ་བུ་གླིང་རིལ་རིལ་ཡིན་པ་དང་། གླིང་བཞི་ཕྱི་དང་མེད་པ་དང་། རི་རབ་མེད་པ་དེ་ཚོ་ཡང་ད་ལྟའི་གནས་སྐབས་ལ་བདེན་པ་རེད་མ་གཏོགས་དེ་སྐྱག་རྫུན་རེད་ཟེར་ལབ་དགོས་མངོན་སུམ་ལ་བསྙོན་དགོས་ཡག་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོའི་གཞུང་ནས་བཤད་པའི་གླིང་བཞི་རི་རབ་ལ་སོགས་པའི་གནས་ཚུལ་འཇིག་རྟེན་གྱི་གནས་ཚུལ་བཅས་དེ་བདེན་པ་མ་རེད་ཟེར་ནས་ལབ་དགོས་ཡག་གང་ཡང་མི་འདུག་བ། ལྕགས་སྲེག་ས་གཞི་སུ་ཡིས་བྱས། མུན་སོགས་འདི་དག་ཅི་ལས་བྱུང་། གསལ་པོ་བྱས་ནས་འཕགས་པ་ལྷས་གསུངས་འདུག་བ། དམྱལ་བའི་ལྕགས་སྲེག་ས་གཞི་དེ་སུས་བཟོས་པ་རེད། དམྱལ་བའི་ལས་མཁན་གྱི་བུད་མེད་ཀྱི་ཚོགས་བཅས་དེ་ག་ནས་བྱུང་བ་རེད། དེ་ཚོ་ཚང་མ་ལ་ལས་ཀྱི་དབང་གིས་བྱུང་བ་རེད། རང་རང་སོ་སོའི་ལས་ཀྱི་དབང་གིས་བྱུང་བ་རེད། ལས་དེ་རྫོགས་པ་ཡིན་ན། ལྕགས་སྲེག་ས་གཞི་རྫོགས་འགྲོ་གི་རེད། དམྱལ་བའི་སྲུང་མ་རྫོགས་འགྲོ་གི་རེད། དེ་གང་ཡང་ཡོད་མ་རེད། ལྷག་པར་དུ་ང་ཚོ་མཚན་ཉིད་པ་ཚོས་ཆུ་འབབ་ལྷུང་ན་ཡི་དྭགས་ནང་ལ་ཡང་ཟེར་ཡག་གི་ཚིག་དེ་ཇི་མ་ཇི་བཞིན་འགྲིག་གི་ཡོད་རེད་བ། ད་ཆུ་འབབ་ལྷུང་ན་ཡི་དྭགས་ནང་ལ་རིགས་ལམ་འཆང་མཁན་གཅིག་གིས་འཛམ་བུ་གླིང་རིལ་རིལ་དང་ལེབ་ལེབ་གཉིས་ལ་ཡ་འགལ་བ་ཡིན་པ་བྱས་དེ་གཅིག་བདེན་ལ་གཅིག་མི་བདེན་པ་བྱས་ལབ་དགོས་ཡག་གི་རྒྱུ་མཚན་ཁྱོན་ནས་མི་འདུག་བ། ད་ལྟ་འཕྲོས་བཤད་རེ་ཞིག་རེད། ད་ལྟ་ག་རེ་ཟེར་དགོས་རེད། གཞུང་ནས་བཤད་པའི་དམྱལ་བའི་འཇིག་རྟེན་དེ་བྱས་ཏེ། གཞུང་ནས་བཤད་པའི་ནང་བཞིན་གྱི་དམྱལ་བའི་འཇིག་རྟེན་དེ་ཅིག་ཡོད་རེད་པས་ཟེར་ན་ངེས་པར་དུ་ཡོད་རེད། དེ་ད་ལྟ་ང་རང་ཚོ་དམྱལ་བ་ལ་སྐྱེས་པ་ཡིན་ན་ད་ག་རང་སྐྱེ་གི་རེད་པས་ཟེར་ན། ད་ག་རང་སྐྱེ་བའི་ངེས་པ་གང་ཡང་ཡོད་མ་རེད། རང་གི་ལས་སྣང་ལས་གྲུབ་པའི་དམྱལ་བ་གསར་པ་ཞིག་གནས་གཞན་པ་ཅིག་རྣམ་འགྱུར་གསར་པ་ཅིག་ཡོང་མི་སྲིད་པ་གང་ཡང་མེད་པ་རེད། བྱས་ཙང་ཆུ་བར་ལྷུང་ན་ཡི་དྭགས་སྣང་ལུས་རིག་པའི་འགྲོས་དེ་ཤེས་པ་ཡིན་ན། ཨ་ནི་གཅིག་བདེན་ལ་གཅིག་མི་བདེན། གཅིག་ཡོད་ན་གཅིག་མེད་དགོས་ཡག་གི་གནས་སྟངས་དེ་གས་ཡོད་མ་རེད་པ། ཕྱོགས་གཞན་པ་ཞིག་ནས་བསམ་བློ་བཏང་པ་ཡིན་ན། ལས་སྣང་ཟེར་ཡག་དེ་ཡ་མཚན་པོ་ཞེ་དྲག་རེད་པ། ད་ལྟའི་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་ངག་རྒྱུན་ཅིག་ཡོད་རེད། ཨང་རྩིས་ལ་ནོར་འཁྲུལ་ཡོང་སྲིད་ཀྱི་མ་རེད་ཟེར་གྱི། གཉིས་དང་གཉིས་བསྡོམས་ན་ག་དུས་ཡིན་ནའི་བཞི་ཆགས་ཀྱི་རེད་མ་གཏོགས། གཉིས་དང་གཉིས་བསྡོམས་ན་གསུམ་ཆགས་ཡ་དང་ལྔ་ཆགས་ཡ་ཡོད་མ་རེད། གཉིས་དང་གཉིས་བསྡོམས་ན་བཞི་རང་བསྡད་ཀྱི་རེད། ད་དེ་འགྱུར་བ་མེད་པ་ཅིག་རྩིས་ཀྱི་སྐབས་ལ་ཡ་གང་ག་ཏག་ཏག་བསྡད་ཀྱི་རེད། ད་ལྟ་ང་ཚོའི་འཇིག་རྟེན་གྱི་ཆགས་ཚུལ་མི་འདྲ་བ་སྣ་ཚོགས་ཤིག་བཤད་ཀྱི་ཡོད་རེད། ས་གཞི་ལེབ་ལེབ་ཡིན་བཤད་མཁན་ཡོད་རེད། ས་གཞི་རིལ་རིལ་ཡིན་བཤད་ཀྱི་ཡོད་རེད། ཉི་མ་ཟླ་བ་འགྲོ་གི་ཡོད་བཤད་མཁན་ཡོད་རེད། ཉི་མ་ཟླ་བ་འགྲོ་གི་མ་རེད། ས་གཞི་སྐོར་བྱེད་ཀྱི་ཡོད་བཤད་མཁན་ཡོད་རེད། དེ་ཚོ་ག་ཚོད་མི་འདྲ་བ་ཡོད་པ་ཡིན་ན་ཡང་། ང་ཚོའི་འཇིག་རྟེན་འདིའི་ནང་ལ། གཟའ་བདུན། གཟའ་བརྒྱད། གཟའ་དགུ། རྒྱུ་སྐར་24། ཡང་ན་དེ་ལས་ཕྲན་བུ་མང་བྱས། དེ་བྱས་ཚང་མ་ལོ། ཚན་རིག་མ་དར་བའི་སྔོན་ན་ཡང་གཅིག་གྱུར་རེད། ཚན་རིག་དར་བའི་རྗེས་ལ་ཡང་གཅིག་གྱུར་རེད། འཇིག་རྟེན་ལེབ་ལེབ་ཡིན་ཟེར་ལབ་བསྡད་པའི་སྐབས་ལ་ད་ག་རང་ཡོད་རེད། འཇིག་རྟེན་རིལ་རིལ་ཡིན་ཟེར་ལབ་བསྡད་པའི་སྐབས་ལ་ད་ག་རང་ཡོད་རེད། དེ་ཚོ་གྲངས་ཀ་བརྒྱབ་དུས་སྐབས་ལ། ཚང་མ་གཅིག་མཐུན་རེད། ང་ཚོས་ས་གཞི་ལེབ་ལེབ་བྱས་ནས་དུས་འཁོར་ལས་བྱུང་བའི་རྩིས་ལ་བརྟེན་ནས་ལོ་ཐོ་སྟོན་པའི་སྐབས་ལ་ཡང་ལོ་གཅིག་གི་དུས་ཚིགས་ཡོངས་རྫོགས་དེ་ལོ་ཆ་ཚང་སྟོན་ཐུབ་པ་རེད། ག་དུས་དབྱར་ཉི་མ་ལྡོག་གི་རེད། ག་དུས་དགུན་ཉི་མ་ལྡོག་གི་རེད། ང་ཚོའི་རྩི་སྟངས་དེ། ཟླ་བ་12ཀྱི་ཟླ་བ་དེ་ཟླ་བའི་འཕེལ་རིམ་ལ་ཆགས་སོང་། 360ཉིན་ཞག་ཡོད་པའི་ལོ་དེ་ཉི་མའི་འགྲོས་ལ་ཆགས་སོང་ནས། ཨ་ནི་དེ་དང་མཉམ་དུ་ལ་རྒྱུ་སྐར་གཞན་པ་དེ་ཚོས་ཉི་མ་ལ་དབང་བསྒྱུར། དུས་ཚོད་རེ་རེ་ལ་དབང་བསྒྱུར། དེའི་ཐོག་ནས་རྩིས་རྒྱག་འགྲོ་དུས་སྐབས་ལ། དེང་རབས་ཀྱི་རྩིས་པ་གིས་ཟླ་བ་སྣང་མེད་ལ་བཞག་ནས། ཟླ་བ་12ཀྱི་ཟླ་བ་དེ་ཟླ་བ་དང་བསྟུན་མི་དགོས་པ་བྱས། ལོ་དང་ཟླ་བ་གཉིས་ཆ་ལོ་ཉི་མ་རྐྱང་པ་དང་བསྟུན་ནས་བྱེད་དུས་སྐབས་ལ། ཁོ་ཚོས་དེང་རབས་ཀྱི་ལོ་ཐོ་སྟོན་གྱི་ཡོད་རེད། དེ་གཉིས་ཆ་ལོ། ལོ་གཅིག་གི་བྱ་བའི་རིམ་པ་བཅས་དེ་ཁྱད་པར་ཅི་ཡང་མེད་པར་ཏག་ཏག་མཉམ་དུ་འགྲོ་གི་ཡོད་པ་དེ་མངོན་སུམ་གྱིས་གྲུབ་པ་རེད་པ། བྱས་ཙང་རྩིས་ལ་འགྱུར་བ་མེད་པ་ཡིན་ན། རྩིས་རྒྱབ་ས་གི་གཞི་དེ་ལ་ཡང་འགྱུར་བ་ཕྱིན་པའི་སྐབས་ལ་གལ་ཆེ་བ་མི་འདུག་བ། ལར་ནས་འཇིག་རྟེན་རིལ་རིལ་ཡིན་ཟེར་ཡ་དེ། སའི་གོ་ལ་རིལ་རིལ་ཡིན་ཟེར་ཡ་དེ། སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལ་མ་ཤེས་པའམ་མེད་པ་དེ་འདྲ་དེ་རྩ་བ་ཉིད་ནས་མ་རེད་ད། སྤྱིར་བཏང་ནས་ས་དང་ནམ་མཁའ་ལ་ཡ་བོད་སྐད་ལ་གོ་ལ་ཟེར་ལབ་དགོས་པ་རེད་བ། གོ་ལ་ཟེར་ཡ་དེ་ཟུར་ཆག་པ་རེད་མ་གཏོགས་གོལ་རེད། བྷུ་གོལ། ཁ་གོལ། ས་ལ་ཡ་བྷུ་གོལ་ཟེར་ལབ་དགོས་པ་རེད། སཾ་སྐྲྀ་ཏའི་ཐོག་མའི་སྐད་ཀྱི་ནང་ལ། ནམ་མཁའ་ལ་ཡ་ཁ་གོལ་ཟེར་ལབ་དགོས་པ་རེད། གོལ་ཞེས་པ་དེ་རིལ་རིལ་སྐད་ཆ་རེད་པ། བྱས་ཙང་རིལ་རིལ་འདུས་པའི་སྐབས་ཅིག་ཡོད་པ་ཡིན་ཙང་མིང་དེ་ཆགས་པ་རེད་མ་གཏོགས། ལེབ་ལེབ་ཡིན་ན། ཨ་ནི་གོལ་ཟེར་ཡ་གི་ཚིག་དེ་ལས་ཞེ་དྲག་གང་ཡང་མི་འདུག་བོད་པས་ད་གོ་ལ་ཟེར་ལབ་པ་དེ། ལར་ནས་ཉི་མ་ཟླ་བ་འགྲོ་གི་མེད་པ་དང་། ས་ཡི་གོ་ལ་སྐོར་རྒྱག་གི་ཡོད་པ་དེ་དང་པོ་ཤེས་མཁན་ནང་པའི་མཁས་པ་ཚོ་རེད་ད། ཕྱི་རོལ་པའི་ཚན་རིག་པ་གར་ཕྱི་ནུབ་ཕྱོགས་པའི་ཚན་རིག་པས་མ་ཤེས་གོང་ནས་ཕལ་ཆེར་བརྒྱ་ཕྲག་5པའི་གཞུག་བརྒྱ་ཕྲག་6པའི་འགོ་དེ་བ་ཡིན་གྱི་རེད། ཨ་ཡ་བྷཊ། ཨ་ཡ་བྷཊ་དེ་རིང་སང་ཉིན་ཕྱི་རོལ་པའི་བྲམ་ཟེ་ཅིག་ལ་བརྩིས་ནས་ཨ་ཡ་བྷཊ་གི་སྐུ་འདྲ་དེ་བྱས་ཏེ་བྲམ་ཟེ་གཙུག་ཕུད་ཡོད་མཁན་ཅིག་ལ་བཞེངས་ཀྱི་འདུག་བ། ཨ་ཡ་བྷཊ་ནཱ་ལེནྡྲ་གི་པཎྜི་ཏ་རེད། ཨ་ཡ་བྷཊ་ནཱ་ལེནྡྲ་པཎྜི་ཏ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད་ཟེར་ན། ཨ་ཡ་བྷཊ་ལ་དགག་པ་རྒྱག་མཁན་གྱི་ཕྱི་རོལ་པ་དེ་ཚོས་དགེ་སྦྱོང་མགོ་རིལ་བྷཊ་ཟེར་ནས་ལབ་ཡོད་རེད། ཁྱོད་ང་བསྐུལ་བའི་སྐབས་ལ་དགེ་སྦྱོང་མགོ་རིལ་བྷཊ་ཡིན་པ་ཡིན་ན་ད་ནང་པ་ཡིན་པས། ནང་པའི་དགེ་སྦྱོང་ཡིན་པ། སྐྲ་ཞྭ་ར་ཡིན་པ་དེ་གསལ་པོ་དགོས་དང་། ཡིན་ན་དེ་རིང་སང་ཉིན་རྒྱ་གར་ནང་ལ་ཨ་ཡ་བྷཊ་གི་སྐུའི་སྣང་བརྙན་བྱས་ཏེ་བྲམ་ཟེ་གཙོ་བོ་ཡོད་མཁན་ཅིག་བྲིས་འདུག་ཨ་ཡ་བྷཊ་གི་བྷཊ་ཡ་གི་ནང་ལོགས་ལ་ཡ་གསལ་པོ་ཞེ་དྲག་རེད། སའི་གོ་ལ་རིལ་རིལ་ཡིན་པ་དང་། དེ་སྐོར་ར་བརྒྱབ་ནས་འགྲོ་དུས་སྐབས་ལ་ཨ་ནི་ཉིན་མཚན་གྱི་བྱེ་བ་ཡོད་ཡོད་པ་དང་། ཉི་མ་དང་ཟླ་བ་གཉིས་པོ་དེ་འགུལ་སྐྱོད་རྒྱག་གི་མེད་པ་བརྟན་པོ་བསྡད་ཀྱི་ཡོད་པ། དེ་དང་དེ་བཞིན་གྱི་ཚན་རིག་གི་གནས་ཚུལ་མང་པོ་ཞིག་ནང་པའི་སྔོན་ནས་ཤེས་བསྡད་པ་དེ་འདྲ་རྡུལ་ཕྲན་གྱི་རྣམ་གཞག་ཡིན་ནའི་རེད། ལྷག་པར་དུ་ཡ་མཚན་པ་ཅིག་ལ་ཡ་འཐེན་ཤུགས་ཟེར་ཡ་ཅིག་ཡོད་རེད་པ། ལྗིད་ཁོག་གི་འཐེན་ཤུགས་ཟེར་ཡ་དེ། འཐེན་ཤུགས་ཟེར་ཡ་དེ་རྗེས་མ་རྗེས་མ་རྙེད་པ་རེད། Gravity Principle System ཟེར། དེ་འཕགས་པ་ལྷའི་གཞུང་གཅིག་གི་ནང་ལ་གསལ་པོ་ཞེ་དྲག་བྱས་ནས། ཆུ་ཐུར་དུ་བབས་པ་མ་གཏོགས་གྱེན་དུ་མི་འགྲོ་བ་དེ་འཐེན་ཤུགས་ཀྱི་དབང་གིས་བྱུང་བ་རེད་ཟེར་ཡ་དེ་འཕགས་པ་ལྷའི་གཞུང་ནང་ལ་ཡོད་རེད། འཕགས་པ་ལྷ་ཀླུ་སྒྲུབ་དངོས་ལུགས་རེད། ཉུང་མཐའ་ལ་ཕྱི་ལོའི་སྔོན་གྱི་བརྒྱ་ཕྲག་གཉིས་པ་ནང་སླེབས་དགོས་ཀྱི་རེད། དགོངས་དག་ད་སྐད་ཆ་འཁྲུལ་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། དམྱལ་བའི་འཇིག་རྟེན་བཤད་པའི་སྐབས་ལ། དེ་རིང་སང་ཉིན་མང་པོས་ནང་པའི་གཞུང་ནས་བཤད་པ་དེ་ཚོ་རྡོ་རྗེ་གདན་གྱི་འོག་གི་ས་འོག་ནས་མར་བརྩིས་པའི་དཔག་ཚད་500འི་མཚམས་ལ་ཡ་ཡང་སོས་ཡོད་རེད། དེ་ནས་དཔག་ཚད་ག་ཚོད་ཡིན་ན་ཅིག་གི་བར་ལ་ཡ་ཐིག་ནག་ཡོད་རེད་ཟེར་ནས་ཚ་དམྱལ་གྱི་འཇིག་རྟེན་གྱི་བཀོད་པ་བཤད་པའི་སྐབས་ལ་འདུག་ཟེར། ད་འདུག་ཟེར་དུས་ད་ལྟའི་ས་སྒོར་སྒོར་འདི་འདྲ་བྱས་པ་ཡིན་ན་དཔེ་འོག་ལ་མར་གྱི་ཨི་ཁུང་ཐོན་འགྲོ་གི་རེད། ཤོང་གི་མ་རེད། རྒྱ་ཆེ་ཆུང་དེ། དེ་ལ་བརྟེན་ནས་ནང་པའི་གཞུང་ནས་བཤད་པ་དེ་ཡང་དག་པ་མ་རེད་ཟེར་ནས་ལབ་དགོས་གལ་ཡོད་མ་རེད། ལས་ཀྱི་སྣང་ངོ་ནས་དེ་འདྲ་གྲུབ་པ་ཏན་ཏན་ཡོད་སྲིད་པ་རེད། ཡང་དེ་བདེན་པ་ཡིན་ཟེར་ནས་ང་ཚོས་དེང་རབས་ཀྱི་ཚན་རིག་པ་ལ་ཡང་རྩོད་པ་རྒྱག་དགོས་གལ་མི་འདུག་ད་ནས་གོང་ཞུས་པ་ད་ག་རང་རེད། ཆུ་བ་ལུང་ལ་ཡི་དྭགས་སྣང་ལུགས་ཀྱི་འགྲོས་དེ་གང་ག་ལོག་ལ་སྦྱར་ཡ་རེད། ཚ་དམྱལ་བརྒྱད་ཟེར་ཡ་དེ་དང་པོ་དེ་ཡང་སོས་བྱས། གཉིས་པ་ཐིག་ནག་བྱས། གསུམ་པ་བདུན་ཁྱུང་བྱས། བཞི་པ་ངུ་འབོད་བྱས། ལྔ་པ་ངུ་འབོད་ཆེན་པོ་བྱས། དེ་ནས་དྲུག་པ་དེ་ཚ་བ་བྱས། བདུན་པ་དེ་རབ་ཚ་བ་བྱས། བརྒྱད་པ་མནར་མེད་བྱས། འདུག་བྱས་ནས་ཚ་བའི་དམྱལ་བ་བརྒྱད། ཚ་བའི་དམྱལ་བ་བརྒྱད་ཀྱི་ཕྱི་ལོགས་ལ་ཡང་མེ་མ་མུར་གྱི་འོབས་ཟེར་ཡ་གི་ཉེ་འཁོར་དམྱལ་བ་གཅིག་བྱས། རོ་མྱགས་ཀྱི་འདམ་ཟེར་ཡ་དེ་གཉིས་པ་དེ་བྱས། རལ་གྲིའི་ལོ་མའི་ནགས་ཚལ་ལམ་སྤུ་གྲིས་གཏམས་པའི་ཐང་ཟེར་ཡ་དེ་གསུམ་པ་དེ་བྱས། ཆུ་ཀླུང་རབ་མེད་ཟེར་ཡ་དེ་བཞི་པ་དེ་བྱས། དེ་ཉེ་འཁོར་དམྱལ་བ་བཞི་བྱས། ད་ང་རང་ཚོའི་གཞུང་ནས་བཤད་པ་ནང་བཞིན་མངོན་པ་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། ཚ་དམྱལ་བརྒྱད་པོ་དེའི་དབུས་སུ་བྱས། ཚ་དམྱལ་བརྒྱད་ཀྱི་མཐའ་ལ་ཡ། དེ་ནས་ཉེ་འཁོར་དམྱལ་བ་བཞི། འོ་འདུག་སེ་ཞུས་པ་བྱས་འདུག་སེ་རེད། ད་དེ་རིང་དུས་ཚོད་ཀྱི་ཆ་ནས་ཕལ་ཆེར་རྒྱུན་མཚམས་བཞག་དགོས་ཡིན་མི་འདྲ། དེ་རིང་ཆུ་སྟོད་ཟླ་བ་གཉིས་པའི། ཟླ་བ་གཉིས་པ་ཟེར་བ་རེད། ཆུ་སྟོད་ཟླ་བ་ལྷག་མ་དེ་གི་ཟླ་བ་རྗེས་མ་དེ་ཟླ་ལྷག་ཡོད་པའི་ཟླ་བ་རྗེས་མ་དེ་གི་ཚེས་པ་15འཁེལ་གྱི་ཡོད་པ་ཡིན་ཙང་། འདི་ཡང་དུས་ཆེན་ཁྱད་པར་ཅན་ཅིག་རེད། དེ་ཡིན་ཙང་བསྙེན་བཀུར་ཞུ་མཁན་མང་པོ་ཡོད་ས་རེད། བོད་ཟླ་དྲུག་པའི་ཚེས་པ་15དང་པོ་དེ། བོད་ཟླ་དྲུག་པ་དང་པོ་དེ་དངོས་གནས་བྱས་པ་ཡིན་ན། ཆོས་འཁོར་དུས་ཆེན་ལ་སོགས་པ་བྱས་ཏེ་དང་པོ་ད། ད་གཉིས་པ་ལ་ཡང་ཟླ་ལྷག་ཡོད་དུས་སྐབས་ལ་བསྐྱར་བརྩིས་པ་དེ་ཁྱད་པར་མེད་པ་རེད། ཆུ་སྟོད་ཟླ་བའི་ཚེས་པ་15དེ་འཕགས་པ་གནས་བརྟན་པའི་དགོངས་ཚུལ་ནང་བཞིན་བྱས་པ་ཡིན་ན་ཆོས་འཁོར་དུས་ཆེན་དེ་རེད། ད་དེ་རིང་གསོ་སྦྱོང་བྱས། སང་ཉིན་དབྱར་ཁས་ལེན་པ་ཡིན་ན་དབྱར་གྱི་དུས་ཚོད་དེ་འཁེལ་གྱི་ཡོད་རེད་བ། བོད་པས་ཆོས་འཁོར་དུས་ཆེན་དེ་དྲུག་པའི་ཚེས་པ་4ལ་བརྩིས་པ་རེད། གནས་བརྟན་སྡེ་པའི་ཆོས་འཁོར་དུས་ཆེན་དེ་དྲུག་པའི་ཚེས་པ་15ལ་བརྩིས་པ་རེད། ད་ དེ་གཞུང་རིགས་པ་ནང་བཞིན་བྱས་ནས་བལྟས་པ་ཡིན་ན། གནས་བརྟན་སྡེ་པ་བདེན་པ་མེད་འགྲོ་བསམ་པར་བྱེད་པ་རེད། དྲུག་པའི་ཚེས་པ་15ཉིན་མོ་དེ། དྲུག་པའི་ཚེས་པ་14ཉིན་མོ་དེ། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་དེ་གཞི་ནས་ཚང་དགོས་པ་རེད། ཞག་49དེ། མངོན་པར་རྫོགས་པར་སངས་རྒྱས་ནས་ཞག་49བར་དུ་བྱང་ཆུབ་ཀྱི་ཤིང་གི་འོག་ལ་བཞུགས་པ་དེ། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་དང་འདུལ་བ་ལ་སོགས་པ་ཚང་མ་ནང་ཞལ་མཐུན་པ་རེད། ད་དེ་སང་ཉིན་གྱི་ཚེས་པ་15ཉིན་མོ་དེ་བདུན་ཕྲག་བདུན་གྱི་ཉི་མ་དེ། ད་ཉི་མ་49རྫོགས་ནས་ཚེས་པ་15དེ་ཉི་མ་50པ་དེ་འཁེལ་གྱི་ཡོད་རེད། ཉི་མ་50པ་དེ་ཆོས་འཁོར་དུས་ཆེན་ལ་ང་རང་ཚོ་བརྩིས་པ་རེད། ད་དངོས་གནས་བྱས་པ་ཡིན་ན་མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་ལ་སོགས་པ་བཏོན་པ་ཡིན་ན། ཉི་མ་50ཉིན་མོ་དེ་རྡོ་རྗེ་གདན་ནས་ཕེབས་ཐོན་གནང་། དེ་ནས་མར་ལམ་ཁ་ལ་ཡར་ཆུ་ཀླུང་འོད་སྲུང་དང་ག་ཡ་འོད་སྲུང་དང་དེ་ཚོ་དང་རིམ་པས་མཇལ། དེ་ནས་ཅན་ཏོ་ལི་ཡིན་པ་ཡུལ་དེ་པ་ཅིག་ལ་ཉི་མ་གཅིག་བཞུགས། འདུག་སེ་བྱས་ནས། རྡོ་རྗེ་གདན་ནས་ཝཱ་ར་ཎ་སི་བར་དུ་ཉི་མ་ལྔ་དྲུག་ཅིག་གི་ཕེབས་ལམ་ལ་འགོར་བ་དེ་ཡོད་རེད། ད་ཝཱ་ར་ཎ་སི་ཕེབས་པའི་ཉིན་མོ་དེ་ཆོས་འཁོར་བསྐོར་ཡོད་མ་རེད། དེ་དགོང་དག་དེ་ང་དེ་མཉམ་དུ་ལ་བཞུགས། དེའི་སང་ཉིན་དེ་སྔ་དྲོ་ང་དེ་བསོད་སྙོམས་ནས་ད་ཚེས་པ་15འཁེལ་ཡོད་རེད། དེ་ནས་ཉིན་གུང་རྒྱབ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་བསྟན་པ་ཚུལ་ཟེར་ནས་གནས་བརྟན་སྡེ་པའི་ཤུགས་བཤད་ཚུལ་དེ་རེད། ད་ང་རང་ཚོས་ཚེས་པ་4ལ་བརྩིས་པ་དེ་སྔ་མོ་ནས་རེད། ད་དེ་ཁུངས་རྒྱ་གཞུང་ལ་གཏུགས་པ་ཡིན་ན། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གི་མཛད་ཆེན་དྲུག་གི་བསྟོད་པ་ཟེར་ཡ་ཞིག་དེ་ནང་ལ་བདུན་ཕྲག་བདུན་རྫོགས་པའི་ཉི་མ་རྗེས་མ་ཚེས་པ་4ཉིན་མོ་དེ་ཆོས་འཁོར་དུས་ཆེན་ཡིན་གསུངས་པ་ཅིག་ཡོད་རེད། དེ་མ་གཏོགས་གཞན་རྒྱ་གཞུང་གཞན་པ་ངས་མཇལ་མ་སོང་། མཛད་ཆེན་བཞི་སོ་སོ་སྟོན་པའི་སྐབས་ལ་ཡ། མངོན་པར་རྫོགས་པར་བྱང་ཆུབ་པའི་མཛད་པ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། ཆོ་འཕྲུལ་བསྟན་པའི་མཛད་པ། ལྷ་ལས་བབས་པའི་མཛད་པ། དེ་བཞི་པོ་དེ་དེ་མཛད་པ་12ཀྱི་བྱེ་བྲག་གང་ག་མ་རེད། ལྷ་ལས་བབས་པ་དང་ཆོ་འཕྲུལ་བསྟན་པ་དེ་མཛད་པ་12ཀྱི་བྱེ་བྲག་གང་མ་རེད་པ། དེ་བཞི་ལ་ཡང་མཛད་ཆེན་བཞི་ཟེར་ནས་ཤཱཀྱ་ཤྲཱིས་འདུག་སེ་སྟོན་གནང་བ་རེད། དེ་བྱས་དེ་ཚེས་པ་4རང་བརྩི་གནང་བ་རེད། ཀུན་མཁྱེན་འཇམ་དབྱངས་བཞད་པས་དུས་ཆེན་ངོ་སྤྲོད་ཀྱི་ནང་ན། ཆོས་འཁོར་བསྐོར་བའི་དུས་ཆེན་དེ་ལྔ་དྲུག་བདུན་གང་རུང་ཅིག་ཡིན་གྱི་རེད་གསུངས་པ་བྱས་ཡོད་རེད། ད་དེའི་རྒྱུ་མཚན་གྱིས་ཞིབ་ཚགས་པོ་ཞིག་གསུངས་མི་འདུག་ད་གང་ལྟར་གང་ལ་མོས་པ་གཙོ་ཆེ་བ་གསུངས་པ་ནང་བཞིན་རེད། ང་རང་ཚོས་དེ་རིང་དྲུག་པའི་15དེ་ཆོས་འཁོར་བསྐོར་བའི་དུས་ཆེན་ལ་བརྩིས་པ་ཡིན་ན། ལུང་དང་མ་མཐུན་པ་དང་རིགས་པ་དང་འགལ་བ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་གནས་བརྟན་སྡེ་པ་དང་གཅིག་པ་བྱས་ནས་ཚེས་པ་4ལ་ཆོས་འཁོར་དུས་ཆེན་བརྩི་བ་དང་མཚུངས་པར་ཚེས་པ་15ལ་ཡང་ཆོས་འཁོར་དུས་ཆེན་བརྩི་བ་ཡིན་ན། དགེ་བའི་འགྱུར་བྱེད་ལ་སོགས་པ་དེ་ཚོར་ཁྱད་པར་ཡོད་མདོག་ཁ་པོ་མ་རེད་བསམ་འདུག་མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་མི་མཛད་པ། ཅི་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི། བསྟན་དང་།